ད་ང་ཚོ་ཁ་སང་ད་ས་བཅད་འདི་ཁ་སང་ས་བཅད་60་གྲངས་ཟེར་ར། ད་དེ་ནས་མར་བྱས་ནས་ག་རེ་རེད། སྦྱོར་བ་དངོས་གཞི་གི་རིམ་པ་ཟེར། ད་སྦྱོར་བ་དངོས་གཞི་དེ་ནས་མར་ག་རེ་ལབ་ཡོད་ཟེར་ན། ད་དང་པོ་ག་རེ་བྱས་རེད། ང་ཚོ་འཆད་པ་སྐད་ཅིག་གྲུང་ཤིང་འདྲ་བ་བསམ་བློ་བཏང་། དེ་ནས་ག་རེ་རེད། འཆད་པ་བྱིན་རླབས་བྱས། དེ་ནས་ག་རེ་ས་གཞི་བྱིན་རླབས་བྱས། དེ་ནས་ག་རེ། འཆད་ཡུལ་དེ་ཚོའི་ཚེ་ག་རེ་ཤིང་དྲངས་ནས་དེ་ལྟར་ད་ཁྲིད་སྲོལ་བྱས། འོ་དེ་འགྲོ་ར། ད་ཁ་སང་དེ་ཤི་ཡ་གཅིག་ག་བྱས་ཤེས་ཟེར་ན། དཔེར་ན་ཁ་སང་ང་ཚོ་ད་ཕྱི་ལོགས་ཞག་དེ་འདྲ་པོ་ཞིག་ན་དུ་ཕྱིན་ནས་དེ་ཁོ་འགྲོ་ཡིན་པ་རོ། ད་དེ་བཞིན་ཁོ་དུ་ཕྱིན་གང་ག་དེ་བཀྲབ། དེ་བཀྲབ་ནས་དེ་དུ་ཕྱིན་ནས་ཚང་མ་ཏིས་ཙི་མྱང་གཅིག་དེ་བྱ་ཚེ་ན་སང་ཉིན་དུ་ཕྱིན་རེད། དེ་ནང་ཆུ་དེ་མར་བླུག་དགོས་རེད་བ། གལ་སྲིད་དེ་འདྲ་མ་དུ་ཕྱིན་ཏེ་ཆུ་དེ་ཏིས་དྭངས་མོ་ཏིག་ཏིག་དུ་རི་མོ་ཏིག་རི་མོ་དེ་ནས་དུ་ནི་བླུག་ནས་ཏག་ཏག་བླུག་ཐུབ་རེད་དུ་ཕྱིན་ནས། དེ་མ་གཏོགས་དེ་འདྲ་བྱས་ན་ཁྱེད་རང་གང་ག་ཤེས་ལོ་ཤེས་ནས་འོ་ལེ། གོས་ཆེན་རྫིག་པོ་དེ་འདྲ་བཞག་ནས་གང་ག་འཕྲོ་བརླག་བཏང་འདུག་རེད། དངོས་གནས་རེད། ཧ་གོ་སོང་། འོ་དུ་ཕྱིན་ཏེ་ཆུ་དེ་དང་པོ་དུ་ཚུར་འཐེན། དེ་འཐེན་ནས་དེ་ལ་ཕར་གཏུག་ཁོ་དེ་ལ་གཏུག་རོ། དེ་དུ་མ་ལུང་ཁོ་ཏག་ཏག་འགྲོ་རེད། དེ་མ་གཏོགས་བླུག་ཐུབ་མ་རེད་ད། དེ་ནས་ཚིག་ཚ་བ་ཞིག་ལབ་པ་འདང་རེད། ར། འོ་དེ་རེད། ད་ཁ་སང་ང་ཚོ་དེར་བུམ་པ་ནང་ལ་དེ་ཟེར་ད། བུམ་པ་དཔེར་ན་བུམ་པ་གི་དེ། བུམ་པ་གི་མཆུ་ཏོ་དེ་དང་བུམ་པ་གི་ཞལ་རས་དེ་གཉིས་སུས་བཟོས་ཟེར་ན། འགྲོ་མགོན་ཆོས་ཀྱི་འཕགས་པ་གིས་བཟོས་རེད་ཟེར། འགྲོ་མགོན་ཆོས་ཀྱི་འཕགས་པ་ས་གཏེར་ཟེར་ད། བུམ་པ་གི་དེ་མཆུ་ཏོ་དེ་དང་བུམ་པ་གི་ཞལ་རས་ཀྱི་རེད་བ་དེ། ད་ན་ད་ཆུ་བླུག་དུས་ག་རེ་གསུངས་ཡོད་རེད། འགྲོ་མགོན་ཆོས་ཀྱི་འཕགས་པ་ག་རེ་གསུངས་ཡོད་ཟེར་ན། དུམ་བུ་གསུམ་བཏང་ནས། དུམ་བུ་གཉིས་ནི་ཆུ་བཀང་ཤོག་དུམ་བུ་གཅིག་སྟོང་པ་བཞག་ཤོག་ལབ་ད། ག་རེ་བྱས་ཟེར་ན་དུམ་བུ་གཉིས་དེ་ག་རེ་ཟེར། སྤྲུལ་སྐུ་དང་ལོངས་སྐུ་གཉིས་ཀྱི་མཚན་ལྡན་རེད། གང་སྟོང་པ་དེ་ག་ཆོས་སྐུ་གི་མཚན་ལྡན་རེད། དེ་བཞིན་སོང་ནི་ག་ན་ཡིན་ད། ད་སྐད་ཆ་མདོ་བྱས་ན་ད། ཅི་པ་ཡིན་ས་རེད་པ། ད་ལུས་ངག་ཡིད་གསུམ་མདོ་དེ་རྐྱང་རྐྱང་རེད་ད་ག་ན། རོ་གཞི་དེ་ཅི་ལུས་ངག་ཡིད་གསུམ་བར་དུ་ལང་འདི་དེ་འདི་འདི་བྱས་ཀྱི་བ་དེ་རྐྱང་རྐྱང་བྱས་ནི་དེ་ཚོ་ཚང་མ་གང་ག་དེ་ཤེས་ཡོད་འདྲི་ས་རེད་པས། འོ་དེ་རེད། ད་དེ་ནང་ཁ་སང་ང་ཚོ་བུམ་འཛིན་གཉིས་ང་། བུམ་འཛིན་དེ་ལ་ག་ཚོད་ཡོད་ཟེར་ན་བུམ་འཛིན་དེ་ལ་ཞབས་ཀྱུའི་བུམ་འཛིན་དང་བླ་མའི་བུམ་འཛིན་དང་གཉིས་ཡོད་རེད་བ། ཡིན་ན་ད་ལྟ་ཞབས་ཀྱུའི་བུམ་འཛིན་དེ་ལ་བུམ་འཛིན་དེ་ལ་ད་ལྟ་གྲྭ་ཚང་དེར་ཕྱིན་ན་རིལ་བུ་བཟོ་དེ་རེད་བ། འོ་དེ་འདྲའི་མ་ཞིག་ཕྱིན་ན་ཤིང་རྟ་བུམ་འཛིན་དེ་ལ་25། ངས་དེ་ནས་མ་ཅིག་ལབ་ཐུབ་ན་དྲན་སོང་། ད་ཞུ་གུ་ཕར་ཚུར་ཕར་དགོས་དེ་དེ་འདྲ་གསུངས་ཡོད་རེད། ཤིང་རྟ། སོ་སོ་ཉི་མ་རེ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 ་འདྲ་བོ་ཡིན་ན་བུམ་འཛིན་25་དེ་སོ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 ་མདུན་ནས་མར་བླུགས་ན་འགྲིག་རེད། ངོ་ཚ་མ་ཤེས་མ་སོང་ནི་རེད་བ། ཤེས་མ་སོང་ནི་གོ་ས་རེད་བ། ཞལ་ཞལ་སོང་ནི་བ་མར་བླུགས་ན་འགྲིག་རེད། ཡིན་ན་ད་རྗེ་རིན་པོ་ངོ་ཚ་དཔེར་ན་ནང་ཞལ་ཅི་འདུག་དེ་འདྲ་བྱེད་དགོས་ན་རིལ་བུ་བཟོ་ནི་ཡག་ཤོས་རེད། ག་རེ་བྱས་ནས་ཟེར་ད་རྒྱུ་མཚན། ག་རེ་བྱས་ནས་ཟེར་ན་དཔེ་ཆ་འདོན་ན་དུ་ནི་སྨན་དེ་ཚོ་ཁ་ཤས་ཅིག་གིས་ཁོ་ནུས་པ་དེ་ཡིབ་འགྲོ་གི་རེད། ད་ག་རེ་བཞག་ན། དཔེར་ན་ང་ཚོ་ག་བུར་ལ་སོགས་པ་དེ་ཚོ་ནི་ག་ལེ་ག་ལེ་བྱས་ནས་ཁོ་ཞུ་འགྲོ་རྫོགས་འགྲོ་གི་འདུག་ཡང་ཞོ་དང་འོ་མ་ལ་སོགས་པ་དེ་ཚོ་ནི་ག་ལེ་ག་ལེ་བྱས་ནས་ཐར་འགྲོ་རོ། འོ་དེ་འདྲའི་མི་ཡོང་ཕྱིན་ཕྱིན་ནི་ག་རེ། ཉི་མ་མང་པོ་འདྲ་བོ་ཕྱིན་ནས་རིལ་བུ་བཟོ་ནི་ཡག་ཤོས་རེད་ཟེར་ད། འདི་ཟེར་རེད། འོ་དེར་ད་དེ་ཡང་བུམ་འཛིན་25་དེ་དེར་ད། ཞབས་ཀྱུ་ལ་བུམ་འཛིན་25་དེ་ག་རེ་ཟེར་ན་དང་པོ་དེ་རེད། གསེར་བྱས། དངུལ་བྱས། མུ་ཏིག་བྱས། བྱུ་རུ་བྱས། མུ་མེན། རིན་པོ་ཆེ་ལྔ་ཟེར་དེ་རེད། རིན་པོ་ཆེ་ལྔ་བྱས། དེ་ནས་ག་རེ་ནས་བྱས། འབྲས་བྱས། གྲོ་བྱས། སྲན་མ་བྱས། ཏེ། འོ་དེ་ལྔ་བྱས། འབྲུ་ལྔ་ཟེར་དེ། ད་དེ་ནས་མ་ག་རེ། སྦྲང་རྩི་བྱས། ག་རེ་ཀ་ར་བྱས། ཞོ་བྱས། འོ་མ་བྱས། མར། འོ་དེ་ལྔ་ལ་ག་རེ་བདུད་རྩི་ལྔ། ད་སྨན་དེར་ག་རེ་ལི་ཁྲི་ཟེར་གྱི་འདུག་ལི་ཁྲི། ཀེ་འདྲེ་ཀ་རི་དང་དཀར་པོ་ཟེར་དེ་དབང་ལ་ད་དེ་སང་པར་འདུག་བ་རེད་བ། པར་ནི་ཡི་གེ་དེ་ད་རང་བྲིས་ཡོད་རེད། ཁྱོད་ལྟ་ད། མི་དེ་སང་སྨན་རྩ་དེ་ནི་ཡི་གེ་བྲིས་པར་བྲིས་ཁོ་ཡི་གེ་བྲིས་ཚང་མ་འདུག་དེ་སང་ལེན་ཆོག་ཆོག་རེད་ཤག་འོ་དེ་ངས་ཤུགས་ཤུགས་ལབ་འདུག་ན། ཀེ་འདྲེ་ཀ་རི་དང་དབང་ལ་རྒྱ་མཚོ་ལྦུ་བ་དེ་ག་རེ་ཤུ་དག་དཀར་པོ་ཟེར་བ་སྨན་ལྔ། དེ་ནས་ག་རེ་ཙན་དན་དཀར་པོ་ཙན་དན་དམར་པོ། ཛ་ཏི། ག་བུར། གུར་གུམ། འོ་དེ་ག་རེ་རེད། འོ་དྲི་ལྔ་ཟེར་ན་ག་རེ་དེར་ག་རེ་ཞབས་ཀྱུའི་བུམ་འཛིན་25་ཟེར། ད་ཞབས་ཀྱུའི་བུམ་འཛིན་25་དེ་ག་རེ་ཕར་བཞོ་དགོས་རེད་པས་ཟེར་ད་སྐད་ཆ་བཤད་འདུག་བཞོ་དགོས་རེད་པས་ཟེར། དཔེར་ན་རིལ་བུ་འདྲ་བོ་བཟོ་དགོས་རེད་པས་ཟེར་ད། དེ་རིལ་བུ་འདྲ་བོ་བཟོ་དགོས་རེད་པས་ཟེར་ན་སྤྱིར་བཏང་དབང་ལྡན་དེ་ཉིད་ཡང་ཟེར་དེ་ཚོ་ནི་ག་རེ་རེད། དེ་ཟེར་ཕར་དེ་བཟོ་ཚུལ་དེ་དེ་འདྲ་བཤད་ད་དེ་ཡ། དེང་སང་བུམ་འཛིན་རྣམས་ཕྱོགས་གཅིག་ཏུ་རིལ་བུ་བསྲེས་ཏེ་བུམ་པ་འདེབས་པ་རྟེན་འབྲེལ་གྱི་རྫས་ལྟ་བུ་ལ་ཤས་ཆེ་ཡང་། དེང་སང་བུམ་འཛིན་བཟོ་བ་དེ་དེ་འདྲ་ཅིག་རིལ་བུ་བཟོ་བ་དེ་རྟེན་འབྲེལ་གྱི་ཚུལ་དུ་བྱས་ནས་གང་ཚེ་འདུལ་བ་དེ་ཤས་ཆེ་ཡང་། ད་གང་ལྟར་ད་སྐད་ཆ་རྡོག་རྡོག་ག་རེ་བཤད་ཟེར་ད་དེ་ནས་མོ་དེ། ངས་ད་གིན་སྐད་ཆ་བཤད་ད་དེ་རེད། རིང་དུ་བསྲིངས་ན་དུས་སུ་བུམ་པ་སྒྲུབ་པ་ལ་འཇུག་རྒྱུ་ཡིན་ན་རིལ་བུ་བྱས་པ་ལེགས་ཏེ། རིལ་བུ་བཟོ་ན་ཡག་ཤོས་རེད། ད་ད་གིན་སྐད་ཆ་བཤད་དེ་རེད། ཡུན་དུ་བཞག་ན་སྨན་འགའ་ཞིག་གི་ནུས་པ་ཉམས་པ་དང་ཟེར་བ། དེ་ག་རེ་རེད། ག་བུར་ལྟ་བུ་ནི་ཡལ་འགྲོ་བ་དང་ཞོ་ལྟ་བུ་ལ་དུས་སུ་ད་རིགས་དེ་འདྲ་ཆད་འགྲོ་ར། འོ་དེ་འདྲ་སོང་ཙང་དེ་འདྲ་ག་རེ། ཨོ་ད་གང་ལྟར་ཡང་ད། རིལ་བུ་དེ་ཚོ་ནི་ཡག་ཤོས་རེད། ད་སྐད་ཆ་མདོར་བསྡུས་དེ་རེད། ད་རིལ་བུ་བཟོ་སྟངས་དེ་ག་རེ་ཟེར་ད་དེ་ནི་མ་དེ་ཤེས་ཤོག་རླན་གྱི་རིགས་རྣམས་སོ་སོར་སྐམ། དཔེར་ན་སྨན་རླན་པ་དེ་ཚོ་དང་པོ་པ་སྐམ་པོ་བཟོ་ནས་ད་མ་འདི་གི་རུ་བ། མ་ཕྱེ་མ་པ་བཟོ་གི་རུ་བ། འོ་དང་པོ་པ་ཕར་སྐམ་ཤོག་ཟེར། སྐམ་པོ་ཆགས་ཙང་དེ་ག་ལེར་བྱས་ནས་གང་ག་མ་ག་རེ་ཞལ་ཞལ་བཟོ་ནས་དེ་ག་རེ་ཡ་བཟོ་སྟངས་དེ་ག་རེ་བཟོ་ཟེར་ན་སྦྲང་རྩི་ཡོད་ར། སྦྲང་རྩི་དང་བུ་རམ་དེ་ཚོ་ཡ་བསྐུས་ནས། ད་དེ་བསྐུས་ཙང་ནི་ད་གིན་ཕྱེ་མ་དེ་ཚོ་གང་ག་དུན་མ་བླུགས་ནས་ག་རེ་བྱེད་རེད། ད་འདམ་བག་འདྲ་པོ་ཆགས་རེད་བ། འདམ་བག་ཟེར་ན་འགྲིག་ས་རེད་བ། འོ་འདམ་འདྲ་པོ་དེ་འདྲ་ཆགས་དེ་ག་ལེར་བྱས་ནས་རིལ་བུ་དེ་བཟོ་ཤོག་ཟེར། དེ་སང་དུ་མ་ལ་ག་རེ་བྱེད་དགོས་རེད་ཟེར་ན། དེ་སང་ང་ཚོ་སྨན་ཁང་གི་དེ་རིགས་བཟོ་ས་འདུག་བ་རེད་བ། དེ་ད་བདེ་པོ་བྱས་ནས་ཁོ་བླུགས་ཐེངས་གཅིག་ལ་ས་འདྲ་དྲག་གི་རེད་བ། འོ་དེ་བཟོ་དགོས་ད། ཕྱི་ད་ངོ་མ་བྱས་ནས་ང་ཚོ་བོད་ཀྱི་སྲོལ་རྒྱུན་འགྲོ་སྟངས་རང་བྱས་ནས་འོ་དུས་སུ་མ་བཀང་ནས་དེ་ག་ལེར་བྱས་ནས་དེ་སང་ང་ཚོ་མ་ཎི་རིལ་བུ་བསྒྲིགས་ཡོད་བ་ངོ་མ་རེད་བ། ཚེ་རིང་འདྲ་པོ་སྒྲིག་ཡ་ནང་བཞིན་བྱས་ནས་སྒྲིག་རེད་ད་ངས་ནི། ཡིན་ན་དེ་རིལ་བུ་དེ་ལ་ཆེ་ཆུང་ཁྱད་པར་ཡོད་ཟེར་ན་ཡོད་མ་རེད། ཡིན་ནའང་དཔེ་ཆ་ཁ་ཤས་ནི་ཡང་ག་འདྲ་འདུག་ཟེར་ན་དཔེར་ན་ཁ་ཤས་བདུད་རྩི་རིལ་བུ་འདྲ་བོ་དང་མ་ཎི་རིལ་བུ་དེ་ཚོ་ཡིན་ན་ཡུངས་དཀར་འགྲོ་ཟེར་བ་དེ་འདྲའི་ལབ་མཁན་འདུག་ཡིན་ན་ད་འོང་དཔེ་ཆ་ཁ་ཤས་ག་རེ་དེ་རིལ་བུ་ཆེ་ཆུང་ཁྱད་པར་ཡོད་མ་རེད་ལ་ཞིག་ད་གང་ལྟར་ཡིན་ད་རོ། འོ་དེ་རེད། འགྲིག་ས་རེད་པས། ད་དེ་རིལ་བུ་དེ་སྒྲིག་ཚར་ནས་སྒྲོག་གི་རེད་པས་ཟེར་ད། དང་པོ་ག་རེ་དང་རིལ་བུ་གཡོ་ད་སྒྲིག་ད་དེ་སྒྲོག་གི་རེད་སྒྲོག་མ་རེད། ཤི་ད་ཡིན་གཅིག་མིན་གཉིས་སྒྲོག་མ་རེད་ལ་ཞིག་ཡིན་ན་ག་རེ་སྤྱི་ཆུ་དེ་ཚོ་འགྲོ་ཡི་ཟེར་ཞིང་ལ་སྐྱེལ་ཟེར་མི་སྲིད་ཟེར་མི་འདུག་ཡིན་ནའང་སྔགས་རིག་ཆེན་པོ་ནང་ལ་ག་རེ་རེད། རིལ་བུ་དེ་ཚོ་སྒྲོག་ཤིག་བཟོ་ཤག་ད་སྒྲོག་ན་ག་འདྲ་འདྲ་ཟེར་དེ་ཆོ་ག་ཆུང་ཆུང་ཅིག་མ་གཏོགས་མི་འདུག་ད་དཔེར་ན་སོ་སོ་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞི་བྱེད་ཕྱག་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པ་ཡུམ་དང་བཅས་པའི་སྐུ་བཞེངས་པ་བྱོས་ཟེར་ན་རེད། ད་སོ་སོ་ག་རེ་བྱས་འགྲིག་རོགས་ཡིན་ན། འོ་དེ་འདྲ་བྱས་ནས་རང་གི་ཐུགས་ཀ་ལ་ཕར་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གང་ག་གི་ཚེ་ག་རེ་རྗེས་ཀྱི་ག་རེ་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་གང་ག་བདུད་རྩི་ལ་མར་ཐིམ་མེད་པ་བྱས་ནས་དེ་ད་ལྟ་དེ་སྒྲོག་ཤོག་ཟེར། ད་སྨན་ལ་དེ་ཡི་གེ་འདི་ཡང་འདི་དེ་རེད། ཨོཾ་པཉྩ་བྷེ་ཀ་ཨཱཉྩ་ཧཱུྃ་ཟེར་དེ་བ་དེ་དེ་བྱས་ནས་དེ་སྒྲོག་ཡ་ཅིག་སྨན་རིལ་བུ་ཅིག་འདུག་དེ་ཙམ་ནས་རིན་ཆེན་ལ་ག་རེ་ཨོཾ་པཉྩ་རཏྣ་ཨཱཿཧཱུྃ་ཟེར་དེ་རེད་ཤག་དེ་དྲི་ལྔ་ལ་ག་རེ་ཨོཾ་པཉྩ་གནྡྷེ་ཨཱཿཧཱུྃ་ཟེར་དེ་རེད། འབྲུ་ལྔ་ལ་ག་རེ་ཨོཾ་པཉྩ་བྷེ་ཀ་ཨཱཿཧཱུྃ་ཟེར། ད་ཀ་ས་པུ་པ་དེ་ག་རེ་རེད། ཞལ་གཅིག་དེ་ལ་ག་རེ་རེད། སྙིང་པོ་ལྔ་དེ་དགོས་མི་འདུག་བ། སྙིང་པོ་ལྔ་དེ་དགོས་མ་རེད་ལ་ཞིག་ད། ད་མ་དགོས་བྱས་མ་དགོས་སུ་ད་ཨོཾ་པཉྩ་གམྦྷི་ཟེར་དེ་འདེགས་མ་རེད་ཟེར་ད་ཤེས་ན། ད་བདུད་རྩི་ལ་ག་རེ་ཨོཾ་པཉྩ་ཨ་མྲྀ་ཏ་ཨཱཿཧཱུྃ་ཟེར་བ་དེ་བྱས་ནས་དེ་སྒྲོག་དེ་འགྲིག་རེད། ག་ཚོད་སྒྲོག་པ་ཡིན་ན་ཁོ་ཚིག་ཐུང་ཐུང་ཅིག་མ་མི་འདུག་བ། འོ་རིལ་བུ་དེ་དེ་སྒྲོག་པ་ཡིན་ན། ཡིན་ན་མ་སྒྲོག་ན་ཡིན་གཅིག་མིན་སྒྲོག་གི་རེད་ཟེར་ན་སྒྲོག་མ་རེད། ཆོ་ག་ཆེས་ཉེས་པ་ཡོད་མ་རེད་ཟེར་ད་སྐད་ཆ་རོ། འོ་དུས་རེད་ཤག་ད་དེ་གི་ཕན་ཡོན་དེ་དེ་ཤེས་བྱ་ད་དེ་ནས་མ། ད་ང་ཚོ་ནང་གི་དེ་རེད། ད་དཔེ་ཆ་བཞག་ན་ང་ཚོ་ད་གིན་དང་པོ་དེ་ག་རེ་རེད། རིན་ཆེན་ལྔ་དེ་ཡིན་པ་དེ། རིན་ཆེན་ལྔ་དེ་ང་ཚོ། ད་རིན་ཆེན་ལྔ་ཟེར་བ་དེ་སྤྱིར་བཏང་ག་དེ་སྔོན་མ་སངས་རྒྱས་བཅོམ་ལྡན་འདས་ལ་ཡ་གསེར་གྱི་ཕུལ་ཟིན། ད་ནི་ང་ཚོ་དེ་རེད་འདུག་དེ་ལྷ་མོ་ནོར་རྒྱུན་མ་གི། ལྷ་མོ་ནོར་རྒྱུན་མ་གི་ད་རིན་པོ་ཆེ་གསེར་དངུལ་མུ་ཏིག་བྱུ་རུ་མུ་མེན་དེ་ཚོ་ཕུལ་ཡོང་དེ་ག་རེ་བྱས་ཟེར་ན་བཀྲ་ཤིས་ཀྱི་ག་རེ་རེད། འདོད་དགུ་རུ་བ་ན་གི་ང་ཚོ་ད་ལྟ་རྗེ་རིན་པོ་ཆེ་དུ་ནི་བ་ཆེ་འབྲིང་ན་ག་རེ་རེད། རིན་ཆེན་བཻ་ཌཱུརྱ་ཡི་ཟེར་གྱིས་ལས། སྤྲས་པའི་འོད་ཀྱིས་དཔག་ཚད་བརྒྱ་ཡི་བར། མཚན་མོ་ཉིན་མོ་བཞིན་དུ་སྣང་ཞིང་མཆིས། ཚ་བའི་བདུད་རྩི་འོད་ཀྱིས། དེ་ནི་དུས་མིན་འཆི་དང་ནད་ན་ཟེར་རེད་བ། དེ་མ་ཡིན་པའི་འཆི་བ་དང་ནད་སེལ་བ་དང་རེད་བ། དེ་ནི་དུས་མིན་འཆི་དང་ནད་ན་ཟེར། ཡིད་ལ་གང་བསམ་ཕལ་ཆེར་འགྲུབ་ཀྱང་ནོར་བུ་རིན་ཆེན། ད་དགོས་འདོད་ཀུན་འབྱུང་ནོར་བུ་ཟེར་གི་བ། འོ་དེ་རིན་ཆེན་ལྔ་དེ་ཕུལ་ཡ་དེ་གཙོ་བོ་ག་རེ་རེད། དགོས་འདོད་ཀུན་འབྱུང་དེ་འདྲ་ཡོང་གི་རེད། མི་ཁ་ཤས་ཤིག་ཟེར་དབྱངས་སྒྲོག་བྱས་ནས་དེ་ཁ་ཤས་དེ་འདྲ་བྱས་ནས་དེ་གསེར་རིན་ངེས་དེ་ཚོ་ག་ཕུལ་ཟེར་གི་འདུག་ད་འགྲེལ་བཤད་དེ་རྒྱག་དགོས་རེད། ད་རེད་ཡ་དེ་དེ་རེད། ད་ལྟ་རིན་ཆེན་ལྔ་བྱས་བ་འོ་དེ་རེད། རིན་ཆེན་ལྔ་དེ། བྱས་ཙང་ད་ལྟ་དོན་ནོར་ག་རེ་ལ་ཡིན་ཟེར་ན། ལྷ་མོ་ནོར་རྒྱུན་མ་གི་གལ་བྱས་ཙང་། རིན་ཆེན་ལྔ་ཕུལ་བ་ལ་བརྟེན་ནས་དགོས་འདོད་ཐམས་ཅད་འབྱུང་བ་དང་ཚེ་འདིར་འཁྲུག་པ་གང་ག་ཞི་བ་ཟེར་ཞིང་། ད་དམག་འཁྲུག་མུ་གེ་སྦྱོར་བ་དེ་གང་ག་ཞི་འགྲོ་རེད་ཟེར་བ་དེ་རེད། ད་འབྲུ་ཕུལ་ཡ་དེ་ད་འབྲུ་ལྔ་ཕུལ་ཡ་དེ་ད་སྐད་ཆ་སྡོམ་བྱས་ཏེ་འབྲུ་ལྔ་ཕུལ་ཡ་དེ་གཙོ་བོ་ག་རེ་བྱེད་ཟེར་ན། ང་ཚོ་གི་དབུལ་སྡུག་བསྔལ་སེལ་བ་དང་ག་རེ་རེད། དགེ་བའི་ལོ་ཏོག་དེ་འདྲ་ཕུལ་ཡ་གི་ཆེད་དུ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་སྨོན་ལམ་དེ་འདྲ་བརྗོད་པ་དང་། སངས་རྒྱས་བཅོམ་ལྡན་འདས་ག་རེ་རེད། ཁོ་རང་དང་པོ་ཤེས་རབ་ཀྱི་ནང་ལ་འདུག་བ་དེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་ག་རེ་རེད། གྲྭ་པ་བྱེད་དགོས་དྲན་ནས་རྒྱལ་པོ་བུ་རེད་འདུག་གྲྭ་པ་བྱེད་དགོས་དྲན་ནས་ག་རེ་བྱེད་རེད། ཁོ་རྒྱལ་པོ་བུ་སོང་ཙང་མི་མང་དང་གང་ག་གནོན་ཤུགས་སྤྲད་ནས་ཁོ་གྲྭ་པ་བྱེད་མི་བཅུག་རེད་བ། དེ་ནི་མ་ཕ་ནི་ག་རེ་བྱེད་འོ་དེ་ནི་མི་སྐྱོ་པོ་ཅིག་ལྷག་འདུག་ མི་སྐྱོ་པོ་ལ་ནི་ཁྱོད་གྲྭ་པ་མི་གཅིག་ག་རེ་བྱས་ཡིན་ཟེར་གི་འདུག་རོ། ང་ཚོ་སྐད་ཆ་གོ་བདེ་བོ་བཤད་དུས། ང་ད་སྐྱོ་ཐག་ཆད་ནས་ག་རེ་རེད་གྲྭ་པ་བྱས་རག་མི་འདུག་ཟེར། དེ་སངས་རྒྱས་བཅོམ་ལྡན་འདས་སྨོན་ལམ་ག་རེ་བྱས་བྱས་དེ་བཤད་ག་ང་ཕྱུག་པོ་ལ་ཡང་མ་སྐྱེས་དབུལ་པོ་ལ་མ་སྐྱེས་བར་དུ་ཅིག་སྐྱེ་བར་ཤོག་ཅི་བྱེད་ཡག་གི་དེར། ད་ང་ཚོ་ད་ལྟ་འདི་མི་བྱེད་དུ་ཟེར་ར། རྩོམ་ཚོ་བ་དེ་འདྲའི་རེད་བྱ་བ་ད་དེ་བྱས་ནས་བྱས་ཙང་ག་རེ་ཟེར་ན། འབྲུ་ལྔ་ཕུལ་བ་དེ་གཙོ་བོ་དེ་དེ་རེད་ད་ལྟ་དེ། བདེ་གཤེགས་རྣམས་ལ་འབྲུ་ཕུལ་བས་བདག་དང་འགྲོ་བ་ཐམས་ཅད་དབུལ་བའི་སྡུག་བསྔལ་ཞི་བ་དང་དགེ་བའི་ལོ་ཏོག་འཕེལ་གྱུར་ཅིག་ཟེར་བ་དེ་དེ་འདྲ་དེ་རེད་ད་འཇིགས་ཚིག་དེ་རེད་བ། ད་དེ་ནས་མར་བྱས་ནས་ག་རེ་རེད། སྨན་ལྔ་བའི་འོ་སྨན་ལྔ། ད་སྨན་ལྔ་ཕུལ་བ་འདི་ད་གིན་ཞུ་བ་དེ་རེད། སྨན་ལྔ་དེ་བདེ་གཤེགས་རྣམས་ལ་ག་རེ། སྨན་ཕུལ་བས་ཉོན་མོངས་བརྒྱད་ཁྲི་བཞི་སྟོང་ང་ཚོ་ནམ་རྒྱུན་མི་ཚོས་དེ་འདྲ་བཤད་ཀྱི་འདུག་དགེ་བཤེས་དང་དེ་འདྲའི་ལ་དགོན་པ་ཤོར་འགྲོ་ནས་ང་ན་ཟེར་ན་རྫུན་མ་ཆགས་ཀྱི་མ་རེད། ག་རེ་བྱས་ཟེར་ན་ང་ཚོ་ཉོན་མོངས་དེ་ཚོ་གི་ན་ན་པར་བ། དེ་རྫུན་མ་ཆགས་ཡ་མ་རེད་ཟེར་བ་དེ་དེ་ད་རང་རེད་ཟེར་ད་ཚིག་གི་མ། བདེ་གཤེགས་རྣམས་ལ་འབྲུ་ཕུལ་བས་བདག་དང་འགྲོ་བ་ཐམས་ཅད་དབུལ་མ་རེད། སྨན་ཕུལ་བས་ཉོན་མོངས་བརྒྱད་ཁྲི་བཞི་སྟོང་གི། རོ། ཉོན་མོངས་བརྒྱད་ཁྲི་བཞི་སྟོང་གི་ཐུགས་རྗེ་ག་རེ་སྨན་གྱིས་འཛིན་གྱུར་ཅིག་ད་གང་ལྟར་ཡང་ན་ཐུགས་རྗེ་ཆེན་པོ་གོ་ཐོས་ཤིག་ནི་སྨན་དེ་གི་དེ་བྱས་ནི་ད་མེད་པ་ཟེར་ཡ་དེ། ད་ལྟ་ག་རེ་རེད། སྨན་ལྔ་ཕུལ་ཡ་དེ་ད་དེར་བུ་འཛིན་25རོ། ད་དེ་ཙམ་ནས་ག་རེ་བྱས་སོང་། རིན་ཆེན་ལྔ། རིན་པོ་ཆེ་ལྔ་བྱས། དེ་ནས་འབྲུ་ལྔ་བྱས། སྨན་ལྔ་བྱས། དེ་ག་རེ། ཨོ་ཡ་བདུད་རྩི་ལྔ་རེད། ད་བདུད་རྩི་ལྔ་དེ་ད་ག་རང་རེད་ཡ། བདུད་རྩི་ལྔ་དེ་ཕུལ་བ་ད་རིན་ཆེན་ལྔ་དེ་འགྲོ་ཚར་སོང་། ཨོ་ད་བདུད་རྩི་ལྔ་དེ་ཕུལ་ཡ་དེ་གཙོ་བོ་ག་རེ་རེད་ཟེར་ན་ང་ཚོ་བདུད་རྩི་ཟེར་བ་དེ་གཙོ་བོ་ག་རེ་རེད་ཟེར་ན་བཅུད་ཀྱི་སྙིང་པོ་དྲང་པོ་རེད་དོ། དཔེར་ན་ང་ཚོ་ག་རེ་རེད་སྐྱབས་འགྲོ་བསླབ་བྱ་ནང་ལ་ག་རེ་རེད། དཔེར་ན་མཆོད་པ་དེ་ག་རེ་རེད། ཅི་ཟ་ཅི་འཐུང་གི་ཕུད་ཀྱི་མཆོད་པ་ཟེར་རྒྱུ་རེད། འོ་དེ་བྱུང་དུས་ཟས་གང་གང་གི་ཕུད། རྩེ་ཏོག་འོ་འདྲ་པོ་དེ་སོང་ཙང་དེ་ཕུལ་བ་ལ་བརྟེན་ནས་ག་རེ་ང་ཚོ་གིས་སྣང་ས་ཡ་རེད་ད་དེར་གང་ལྟར་ད། འོ་དེ་འདྲ་བྱས་ནས་ད་གང་ལྟར་ད་རིན་ཆེན་སྣ་ལྔ་ཕུལ་དགོས་པའི་རྒྱུ་མཚན་འདྲ་པོ་ཅིག་འོ་དེར་ད་བུ་འཛིན་25བླུག་དགོས་རྒྱུ་མཚན། ད་ཐོག་མ་ནས་ཡིན་ན་རེད། དོན་ན་དེ་བླུག་དགོས་རྒྱུ་མཚན་འདྲ་པོ་དེ་འོ་དེ་བྱས་ནས་ད་དེ་རེད། དེ་དེ་འདྲ་སོང་ཙང་ད་གིན་ང་ཚོ་ག་རེ་བུ་མཆོད་དེ་ཚོ་མི་མང་ནས་མར་ཕུལ་ཡ་དེ་ག་རེ་ཟེར་ན་གཅིག་ནས་བྱིན་ལེན་བྱེད་དུ་རེད། གཉིས་ནས་ག་རེ་སྨན་དེ་ཚོ་ཡོད་སོང་ཙང་ད་ལྟ་ང་ཚོ་ནད་དེ་འདྲ་སེལ་ཡ་དེ་སེལ་ཡ་རེད་བ། སྤྱིར་བཏང་ང་ཚོ་ཕ་ཡུལ་ཡིན་ན་ཨ་མ་ཚོ་ག་རེ་བྱེད་དགོས་ཟེར་ན་ད་ཁྱོད་སྐྱིད་པ་ཡིན་གྱི་རེད། ང་ཚོ་ཚང་མ་ད་སྐྱིད་པ་རེད་བ། དེ་བྱས་ནས་ཨ་མ་ཚོ་གིས་དེ་བྱིན་ལེན་རྩ་ཆེ་བ་དེ་ག་ཤེས་སྟངས་དེ་འདྲ་ཅིག་བླུག་དོ་རེད་བ། དེ་བླུག་ནས་ཞོགས་ཀས་རྟག་པར་རེ་བཞིན་དུ་ཕུལ་ཡོད་བ། སྤྲད་གི་རེད་ད། འཐུང་དགོས་བ། ད་ཁོ་ཚོས་གཞན་མ་ཞེ་དྲག་ཧ་གོ་མ་རེད། ཆམ་པ་གི་ནད་རེད་འདི་འགའ་རེད་ཟེར་ཁོ་ཚོས་སྐད་ཆ་བཤད། ཡིན་ན་དེ་ག་རེ་ཟེར་ན་སྔགས་ཀྱི་ཉམས་ལེན་དཔེ་ཞེ་པོ་ཅིག་རེད། དེ་ག་རེ་ཟེར་ན་དཔེར་ན་དཔེ་ཆ་ནས་ག་རེ་ཤེས་རིག་ནང་ག་རེ་གསུངས་ཡོད་ཟེར་ན་ཁྱོད་དྭགས་པོ་ཤེས་རིག་བཏང་ཡོད་རེད། དེ་འདྲ་བའི་རིལ་བུ་རྒྱུན་ལྡན་དུ་གྲུབ་པའི་རིལ་བུ་ཉི་མ་རེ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 ་ཟོས་པ་ཡིན་ན་ཟེར་ད། ལུས་སྲིན་མེད་ཀྱི་བུ་ལྟ་བུ་དང་། ད་ག་རེ་རེད། ཨོ། ད་གང་ལྟར་ཡང་ད་སྲིན་མེད་ཀྱི་བུ་ལྟ་བུ་ད་ལུས་སྟོབས་རྒྱས་པ་དང་དེ་གཟི་མདངས་དེ་ཚོ་འཕྲོ་བ་དང་འོ་དེ་དེ་མ་ཡིན་པའི་ཆེ་མང་བ་དེ་གང་གི་དཔེ་ཕན་ཞིབ་པོ་ཡོད་ཟེར་དེ་ལ་ཡོད་ད་ཤིང་ཐང་དེ་རེད་ཤག་རོ། འོ་དུས་ཚོད་རེད། ད་གང་ལྟར་ཡང་ད་བུ་མཆོད་དེ་གའི་ག་རེ་རེད། ཁོ་ཐུག་ནས་བླུག་ཡ་དང་དེ་ཡིན་དགོས་པའི་རྒྱུ་མཚན་འདྲ་པོ་ཅིག་དེ་རེད། ཆུ་དེ་ཤི་དང་ང་ཚོ་དེ་ཆུ་དེ་བླུག་ཡ་དང་། ནང་བཞིན་ཁ་ཚོ་མཆིལ་ཕྲེང་མ་ང་ཚོ་མཆིལ་ཕྲེང་ནང་ལ་ག་རེ་རེད། བལ་ཡིན་ན་ཡན་ཆད་དེ་ད་ཤི་དང་བལ་དལ་རྒྱུ་རེད་འདུག་རེད་བ། དེ་བལ་དལ་ཡ་དེ་ག་རེ་ཟེར་ན་ད་ལྟ་ང་ཚོ་ཇོ་བོ་རྗེ་ནས་མ་རེད་ཟེར་དེ་འདྲའི་ཁ་ཤས་ལོ་རྒྱུས་ཁ་ཤས་ནས་དེ་འདྲ་འདུག་ག་རེ་ཟེར་ན་ཆུ་དེ་བལ་གྱི་ཆུ་དེ་ག་རེ་རེད། ཡན་ལག་བརྒྱད་ལྡན་རེད་བ། ཆུ་ཡངས་པ། འཇམ་པ། ག་རེ་ཞིམ་པ། དེ་ག་རེ་རེད། ད་འཐུང་ན་ལྟོ་ལ་མི་གནོད་པ། སྐོམ་སེལ་བ་དང་ད་དེ་འདྲ་བྱས་ནས་ཡན་ལག་བརྒྱད་ཅིག་ཤེས་ཡོད་རེད་བ། འོ་དེ་འདྲ་བྱས་ནས་ཞུགས་ན་ག་རེ་རེད། ནང་བཞིན་ང་ཚོ་གདིང་ས་ཅིག་སྒྲིག་དགོས་རྒྱུ་མཚན་དེ་ག་རེ་ཟེར་ན་ད་ལྟ་མཆིལ་ཕྲེང་ཞུགས་ན་མཆིལ་ཕྲེང་བརྒྱད་པ་དེ་རེད། ཨ་ག་པ་དེ་འགྲིག་སོང་། དེ་ཡང་གདིང་ཏག་ཏག་རེད། ཨ་གང་། པ་དེ་ཆུ་རེད་སོང་། མེ་ཏོག་བདུག་སྤོས། མར་མེ། ཞལ་ཟས་མ་རེད། དྲི་ཆབ་ཞལ་ཟས་འདི་འདུག་བ། འོ་དེ་གདིང་ས་སྒྲིག་དེ་གྲ་རྒྱས་པ་བྱས་ན་ཨ་ག་པ་དེ་སྒྲིག་ཡ་དེ་རེད། ད་བསྡུས་པ་བྱས་ན་ག་རེ་རེད། འོ་ཆུ་དེ་རྐྱང་རྐྱང་ཕུལ་ཡ་དེ། ཆུ་དེ་ག་རེ་ཕུལ་ཐུབ་ན་ག་རེ་རེད། ཆུ་རྒྱུ་ཆུ་ཁོ་རེ་སོང་ཙང་རིན་པ་སྤྲད་གི་མ་རེད་བ། རིན་པ་སྤྲད་གི་མ་རེད་སོང་ཙང་ཁོ་ལ་ཀ་བདག་ཏུ་ཟིན་མ་རེད་བ། ཞེ་དྲག་ཁོ་ལ་ག་རེ་སེར་སྣ་ཡོད་མ་རེད་བ། འོ་དེ་གས་དཔེ་ཁྱད་པར་ཡོད་ཙང་ཞེ་ན། འདི་ཟེར་བ། ཤི་ད་ཀུ་རུ་གཏོར་མ་གི་སྒྲ་བཤད་ད་རང་རེད། སེམས་ལ་འཛིན་ཆགས་མེད་པའི་གཏོར་ཡོད་ན་གཏོར་ཞེས་བྱ་ལ། འདྲེ་རྣམས་ཀྱི་གཤིན་ལམ་དུ་བྱ་བས་ནི་མ་ཟེར། ག་རེ་ཟེར་ན། ཁྱད་པར་དེ་ཟེར་ག་རེ་ཡིན་ན་སོ་སོ་གི་ཆོས་ནི་བདག་ཏུ་མ་འཛིན་པ་གཏོར་བ་དེ་ཟེར་བ་ན། ད་ཁྱད་པར་ད། སོ་སོ་བདག་ཏུ་མ་འཛིན་པ་ཞིག་གཏོར་ཐུབ་ཡོད་ན་ཁྱད་པར་རེད། བདག་ཟིན་འདོད་ན་ག་རེ་ཕུ་ན་འགྲིག་ག་ཞིག་ན་དེ། ཁྱད་པར་འགྲོ་མི་འགྲོ་ལྟ་ཡ་རེད། འོ་དེ་རེད་ད། སེམས་ལ་འཛིན་ཆགས། སེམས་ལ་འཛིན་ཆགས་མེད་པའི་གཏོར་ཡོད་ན་གཏོར་ཞེས་བྱ་ལ། འདྲེ་རྣམས་ཀྱི་གཤིན་ལམ་དུ་བྱ་བས་དེ་མ་ཟེར། རྒྱལ་བ་དགེ་འདུན་གྲུབ་པ་གི་དེ་གཏོར་མའི་གི་སྒྲ་བཤད་དེ་རེད། དེ་ནས་མར་ཁོ་རང་ཁུངས་ག་ལ་གཏུགས་ཟེར། སློབ་དཔོན་པདྨ་འབྱུང་གནས་ལ་གཏུགས་ནས། མི་འཇིགས་གཏོང་བའི་ལྟོ་ཞེས་བྱ། འདྲ་ག་རེ་ཡོངས་ལ་ཁྱབ་པའི་མ་ཞེས་བྱ། གཏོར་མ་ཟེར་བ་ད་ལྟ་གི་སྒྲ་བཤད་དེ་དེ་ནས་མར་གཏོར་མ་དང་ད་དེ་ནས་མར་གང་ག་གཅིག་པ་རེད། ད་ཁྱད་པར་རེད་ཅེས་འདྲི་ས་རེད་བ། ད་ངོ་ད་དེ་རེད། དེ་ནས་མར་ད་འོལ་ཁོ་དེ་ནས་མར་སླེབས་སོང་། ད་ཁ་ཚུགས་དེ་ཡན་ཆད་དེ་འགྲོ་ཚར་བྱས། ད་དེ་ནས་མར་ཅིག་གཟིགས་ཨ་ད། ཁ་ཚུགས་དེ་སྤྱིར་བཏང་དེ་ང་ཚོས་ཁྲུས་གསོལ་བྱེད་དགོས་པའི་རྒྱུ་མཚན་ལྟ་བུ་ཤེས་ཚར་ཡིན་པ་རེད་བ། ག་རེ་རེད། སྲི་ཞུ་བཀུར་སྟི་རིམ་གྲོ་ཚུལ་བཟང་པོ་ཟེར་དོ། ད་སངས་རྒྱས་ལ་སྲི་ཞུ་ཞུ་བ། ད་སོ་སོ་གི་རིམ་གྲོ་ཞབས་བརྟན་ཟེར་བ། ད་བཀུར་སྟི་ཡ་ད་ཆེ་བསྟོད་བྱེད་ཆེད་ཕྱིན་ནས་ཁོ་རང་གི་དེ་ཕུལ་ཡིན་ཟེར་བ། སྲི་ཞུ་བཀུར་སྟི་རིམ་གྲོ་ཚུལ་བཟང་པོ་ག་རེ། རིན་ཆེན་མ་རེད་ད། ད་ལྟ་དེ་ཆུ་དང་འོ་མ་ད་དེ་གང་དེ་ཕུལ་བ་ལ་བརྟེན་ནས་ག་རེ་རེད། ད་དེ་ཡང་ངས་དེ་མ་འདི་འདུག་བདེ་གཤེགས་སྐུ་ཚེ་མཚན་དང་དཔེ་མངའ་ཡང་། འགྲོ་བའི་དོན་དུ་གཟུགས་སྐུ་ཅི་ཡིན་དང་། རིན་ཆེན་དབྱིག་དང་ཉེས་པའི་བཤེས་བྲལ་ཡང་། འཇིག་རྟེན་སྲི་ཞུ་བཀུར་སྟི་ཚུལ་བཟང་དུ། རིན་ཆེན་ཕྲེང་བ་མ་རེད། རིན་ཆེན་ཕྲེང་བ་སོར་མོ་དོ་ཤལ། ད་གང་ལྟར་ད་ཆུ་དང་འོ་མ་དང་སྨན་གཙང་མ་དེ་ཚོ་ཕུལ་བ་ལ་བརྟེན་ནས་ག་རེ་ང་ཚོ་གི་རྗེས་ཀྱི་ག་རེ་ཉོན་མོངས་དུག་གསུམ་གྱི་སྒྲིབ་པ་དེ་ཚོ་བྱང་ནས་དེ་སྐུ་གསུང་ཐུགས་ཞུ་ལོ་དེ་དེ་རེད། ད་ཁོ་ཡིན་ཡ་དེ་རེད་བ། དམིགས་ཡུལ་འདྲ་པོ་དེ་དེ་དེ་རེད་ད། ན་གཅིག་ང་ཚོ་གི་དེ་ལས་ཀ་དེ་མི་བྱེད་སོང་ཙང་དེ་ཚོ་རྒྱ་གར་དེ་ཚོ་གི་ལྷ་དེ་ཚོ་རྐང་པ་དེ་འདྲ་ཆུ་བླུགས་ནས་འཁྲུད་ནས་ང་ཚོ་ཁྱད་མཚར་རེ་མཐོང་འདུག་རེད་བ། ད་དངོས་གནས་བཤད་ན་ད་ག་རང་རེད་འདུག་བ་ད། དངོས་གནས་བཤད་ན་ད་སངས་རྒྱས་སྐུ་གཟུགས་དེ་ཚོ་འཁྲུད་ནས་ད་བཞུགས་དགོས་རེད་བ། དེ་དང་གཅིག་པ་རེད། ང་ཚོས་ད་ལག་ལེན་དངོས་སུ་དེ་ལྟ་མེད་སོང་ཙང་དེ་དེ་ཁྱད་མཚར་མཐོང་གི་འདུག་བ། ཤིན་ཏུ་དེ་ཚོར་ཁོ་ཚོས་དེ་བྱེད་ཀྱི་འདུག་རེད་བ། འོ་དེ་ཡང་དེ་ད་ག་རང་རེད་ད། གང་ལྟར་ཡིན་ད། འོ་ཡ་ད་དེ་བྱས། ད་ག་ཚོད་ང་ཚོ་ག་པ་ལ་ཟེར་ར་ནི་མགོ་ལ་དེ་ཟེར་རོ། འོ་ཡ་ད་དེ་ནས་མ་དེ་ནས། འོ་ད་ར་ནི་མགོ་རེད། ད་ར་ནི་དེ་ག་དེ་ཡིན་ན་ག་རེ་ཟེར་ན། སང་ཉིན་ར་ནི་མི་ཚོ་གི་མོ་ཊ་ལ་ར་ནི་བྱེད་རོགས་གྱིས། ཁང་པ་ལ་ར་ནི་བྱེད་རོགས་གྱིས། ད་དེ་འདྲའི་ར་ནི་བྱེད་རོགས་གྱིས་ཟེར་ནས་ཡོ་བྱད་ག་རེ་དགོས་ཟེར་ན་རྡོ་རྗེ་དང་དྲིལ་བུ་གཅིག་དགོས་རེད་ད། རྡོ་རྗེ་དང་དྲིལ་བུ་གཅིག་དེ་ནས་ནི་ག་རེ་རེད། འབྲུ་གཅིག་དགོས་རེད་ད་འབྲུ། དེ་ཡོད་ན་དེ་འགྲིག་དགོས་ད། ར་ནི་དེ་འདྲ་བྱེད་རོགས་ཟེར་ན་དེ་ག་ལེ་བར་འགྲོ་ནས་དེ་ནས་མ། དེ་ནས་ཤོག་རྒྱུ་དེ་དེ་རེད་ད། དེ་ནས་མ་དེ་ག་ལེ་མ་བློར་ཟིན་ཐུབ་ན་ཡག་པོ་རེད་ད། མ་འོངས་པ་ཕར་ཚུར་ཕེབས་འགྱུར་བ། དེ་ནས་མ་ག་ལེ་ཟིན་ཅི་གང་བྱེད་མ་རེད། འོ་ད་ཕྱོགས་བཅུ་ན་བཞུགས་པའི་ཟེར་དང་པོ། དེ་ནས་མི་འདི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་ན་མ་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་ཆགས་པ་དང་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་རྣམས་ལ་ས་དང་ཆུ་དང་མེ་དང་རླུང་གིས་གནོད་པ་མ་ཞིག་ཅིག་པ། དེ་སྲིད་དུ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཅིང་བརྟན་པར་བཞུགས་སོ། ཨོ་སུ་ཏྲ་ཏནྟྲ་བཛྲ་ཡེ་སྭཱ་ཧཱ་ཟེར་ནས། ད་དེ་ནས་འབྲུ་དེ་དུ་བྱས་ནས་ཡ་ཏོ་དྲིལ་བུ་ཅིག་སིལ། ཡང་ཡང་བསྐྱར་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་ན་མ་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་ཆགས་ཀྱི་བར་དུ་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་རྣམས་ལ་ས་དང་ཆུ་དང་མེ་དང་རླུང་གིས་གནོད་པ། དེ་སྲིད་དུ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་བརྟན་པར་བཞུགས་སུ། ཨོ་སུ་ཏྲ་ཏནྟྲ་བཛྲ་ཡེ་སྭཱ་ཧཱ་ཟེར། ཨོ་དུ་བྱས་ནས་འདུག་ད་ལྟ་དེ་དྲན་ཁ་ཐུག་ཤོད་དེ། དེ་ང་ཚོ་དཔེར་ན་རྡོ་རྗེ་གདན་འདྲ་པོ་དང་། དེ་འདྲའི་གནས་རྩ་ཆེན་པོ་དེ་འདྲ་འགྲོ་སམ་འོ་ད་ར་ནི་དེ་འདྲ་བྱས་དང་དཔེ་མི་སྲིད་ཡག་པོ་རེད་རོ། དེ་ཚོ་མི་འདྲ་མི་འདྲ་18་ཡོད་རོགས་ཁོ་བཙོག་པ་ཆགས་རོ། འོ་དེ་ཚོ་བྱས་དུས་ན་ཧང་སང་ཡང་དང་ཕན་ཡོན་དང་དཔེ་མི་སྲིད་དགེ་མཚན་ཆེན་པོ་ཡོད་རེད་བ། འོ་དེ་འདྲ་བྱས་ནས་ཡིན་གཅིག་མིན་མི་གི་ར་ནི་བྱེད་རོགས་ལབ་གི་མ་རེད། རོ་ག་ལེ་བྱས་ནས་དེ་བྱས་དུས་ན། འོ་དེ་ད་ག་རེ་ཕྱོགས་བཅུ་འདི་ཚར་གཉིས་འདས་ཚར་བ་རོ། ཇི་ལྟར་སངས་རྒྱས་ཐམས་ཅད་ནི་ཟེར་བ་དེ་ནི་མ་ཇི་ལྟར་སངས་རྒྱས་ཐམས་ཅད་ནི། དགའ་ལྡན་དུ་ནི་གནས་པ་ལས། ལྷ་མིའི་གཞུང་དྲུག་ལྷུང་བཞིན་དང་། དེ་བཞིན་གསུང་དང་ལྷུང་བཞིན་དུ། འདི་རུ་མགོན་པོ་རྟག་བཞུགས་ནས། བྱང་ཆུབ་སེམས་ནི་བཤད་པ་དང་། ཡོན་གྱི་བདག་པོ་དེ་སླད་དུ། བདག་གིས་འབྱོར་པ་ཉིད་ཀྱིས་དང་། ཅི་འབྱོར་པ་ཡིས་མཆོད། མེ་ཏོག་ལ་སོགས་འདི་བཞེས་ཤིག་ཟེར་བ་དེ་མགོ་ལ་འབྲུ་ཐོ། མེ་ཏོག་ལ་སོགས་འདི་བཞེས་ཤིག་བདག་དང་སློབ་མ་ཁྱེད་རྣམས་ལ། རྗེས་སུ་བརྩེ་བས་ཉེར་དགོངས་ནས། སྐད་ཅིག་འདི་ལ་བྱིན་རླབས་ཀྱིས། འདི་ཉིད་དུ་ནི་བཞུགས་པ་རེད། འོ་དེ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་ན་མ་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་ཆགས་ཀྱི་བར་དུ་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་རྣམས་ལ། ས་དང་ཆུ་དང་མེ་དང་རླུང་གིས་གནོད་པ་མ་ཞིག་ཅིག་དེ་སྲིད་དུ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་བརྟན་པར་བཞུགས་སུ། ཨོ་སུ་ཏྲ་ཏནྟྲ་བཛྲ་ཡེ་སྭཱ་ཧཱ་ཟེར་ཚུལ་དེ་ཚོ། དེ་དེ་ཚོ་ནི་བདེ་གཤེགས་སྐུ་གསུམ་མཐོང་བའི་བཀྲ་ཤིས་དང་། རྒྱལ་བ་སྲས་བཅས་དེང་འདིར་བདེ་ལེགས་ཤོག་ངེས་བདེ་ལེགས་པའི་བསོད་ནམས་ཅི་འབྱོར་ནས། རྒྱལ་སྲས་རིན་ཆེན་ཚོགས་རྣམས་ཞི་དང་རྩ་ཆེན་བདེ་བའི་མཆོག་ཉིད་ནི། ཉིད་དང་ཞི་དང་བདག་དང་འོད་ཟེར་གྱིས། བདག་དང་འགྲོ་ལ་ཞི་དང་། བསྐལ་པའི་མཐར་ཐུག་བར་དུ་བཞུགས་སུ་གསོལ། ཟེར་བ་དེ་འབྲུ་ཐོ་དྲིལ་བུ་སིལ། དེ་ཇི་སྲིད་མེ་དང་ཆུ་དང་ནི། རླུང་གིས་བསྐལ་པ་འཇིག་པར། སེམས་ཅན་ཀུན་གྱི་དོན་ཕྱིར། བཅོམ་ལྡན་ཁྱེད་ནི་བཞུགས་པར་གསོལ། འོ་འབྲུ་ཐོ་དྲིལ་བུ་སིལ། མགོན་པོ་བསྐལ་པ་ཇི་བཞིན་དུ། སྣ་ཚོགས་གཟུགས་ནི་བཟུང་ནས་ཀྱང་། ཕྱོགས་བཅུའི་འཇིག་རྟེན་གང་། དེར་ནི་འགྲོ་བའི་དོན་ཀུན་མཛད། ཟེར་བ་དེ་དྲིལ་བུ་སིལ། དེ་ནས་ཨོ་ཡེ་དྷརྨ་ཧེ་ཏུ་ཏྲ་བ་ཧེ་ཏུ་ཏུ་ནི་ཏ་ཐཱ་ག་ཏ་ཧེ་ཡང་དེ་དང་ཏིང་ངེ་འཛིན་ཨོ་མ་ཤ་མ་ན་ཡེ་སོ། འོ་ད་འགྲོ་དུས་གང་ག་ཏོ་ཤི་ཏོ་ཤི། ཨོ་ཡེ་དྷརྨ་ཧེ་ཏུ་ཏྲ་བ་ཧེ་ཏུ་ཏ་ཐཱ་ག་ཏ་ཧེ་ཡང་དེ་ཏིང་ངེ་འཛིན་ཨོ་མ་ཤ་མ་ན་ཡེ་སྭཱ་ཧཱ། ཚར་གསུམ་བཟླས། ད་དེ་འདི་ད་ནི་དེ་ལས་ག་རེ་བཀྲ་ཤིས་གང་ཞིག་ཆོས་ཀྱི་དབྱིངས་ལས་ངེས་བྱུང་བ། ཧེ་རུ་ཀ་དཔལ་འཇིགས་བྱེད་འཇམ་དཔལ་ཤེས་རབ་ལྡན་པ་དེས་ཀྱང་བདེ་མཆོག་ལ་ནི་བཀྲ་ཤིས་ཤོག་རེད་འདུག་འོ་དེ་གི་བཀྲ་ཤིས་དེ་ཚར་ལ་སོ་སོ་ག་རེ་བཟླས་ན་འགྲིག་གི་རེད། དཔེར་ན་རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག་མ་དང་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག་ཙམ་ལབ་ན་འགྲིག་གི་རེད། ཡང་མིན་ན་དེ་ནི་ཕུན་སུམ་ཚོགས་པའི་སྔགས་ཟེར་བ་ཏིས་མ་འཐེན་དགོས་ན་འོ་དེ་བཟླས་ན་འགྲིག་གི་རེད། ད་དེ་ག་རེ་རེད། ཕྱོགས་བཅུ་ནས་དེ་བར་དུ་དེར་ག་རེ་རེད། རབ་གནས་ཚར། ད་རབ་གནས་དེར། ཞུ་གུ་རླུང་རྟ་ལ་རབ་གནས་བྱེད་རོགས་གྱིས། མོ་ཊ་ལ་རབ་གནས་བྱེད་རོགས། ད་གཅིག་ལབ་ཡ་གཅིག་འདུག་འོ་དེ་རབ་གནས་སྡིག་པ་བྱས་ན་འོ་ད་དེ་རེད། ད་འགྲིག་སོང་། ད་དེ་ཚར་ཚར་ནས་ང་ཚོས་ག་རེ་རེད། ད་ད་ལྟ་དེ་འབྲེལ་བ་ཡིན་སོང་ཙང་ག་རེ་རེད་ཟེར་ན། ད་དེ་ནས་སངས་རྒྱས་ཐམས་ཅད་འདུས་པའི་སྐུ་ཟེར་དེ་རེད་འདུག་ད་དེ་ནས་སྒྲིབ་སྦྱོང་དངོས་གནས་པ་འགོ་ཚུགས་ད། སྒྲིབ་སྦྱོང་དངོས་གཞི་འགོ་ཚུགས་ས་དེ་རེད། སངས་རྒྱས་ཐམས་ཅད་འདུས་པའི་སྐུ་དེ་དཔེ་བཀོད་བྱ་རྒྱུ་རེད། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་དང་། བླ་མ་རྣམས་ལ་ཕྱག་འཚལ་ལོ། འགྲིག་འདུག་སངས་རྒྱས་ཐམས་ཅད་ཚང་མ་གཅིག་བྱས་དང་། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་དང་། བླ་མ་རྣམས་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོ་ཆེ། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བར་གྱུར། དགེ་བའི་ལས་དོན་གཅིག་ཏུ་དེ་འདྲ་ཆེ་བརྗོད་པའི། བྱང་ཆུབ་ཆེ་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་བསྟན། ལྷག་པར་དམ་ལ་ནི། ཞིང་གི་དམ་པ་ཡོན་ཏན་ལྡན། ཚོགས་མཆོག་དགེ་འདུན་ལ་ཕྱག་འཚལ། དེ་དཔེ་བཀོད་བྱ་རྒྱུ་ཟེར། དང་པོ་དེ་ག་རེ་རྡོ་རྗེ་གསོལ་བ་རེད། རྡོ་རྗེ་དེ་གསོལ་བ་དེ་ག་རེ་ཟེར་ན་ལྷ་དེ་དང་དེ་གི་ག་རེ་རེད། ཐུགས་ཀྱི་ཡོན་ཏན་དྲན་པ་བྱས་ནས་རྡོ་རྗེ་གསོལ་ཟེར་ན་ག་རེ་ཟེར་ན་དེ་ནི་དེ་ཁོ་ཡ་དྲན་ཡ་དེ་བྱེད་དགོས་རེད། ད་དུས་ཚོད་ནི་ག་རེ། ད་དུས་ག་རེ། སངས་རྒྱས་འདུས་པའི་སྐུ་རྡོ་རྗེ་འཛིན་པའི་སྐུ་གྲུབ་ཟེར་ཡ་དེ་ག་རེ་རེད། ལྷ་དེ་དང་དེ་གི་གསུང་གི་ཡོན་ཏན། གསུང་དབང་གསུང་གི་ཡོན་ཏན་ཡོད་རེད་བ། དེ་དྲན་པའི་སྒོ་ནས་ག་རེ་རེད། དྲིལ་བུ་གསིལ་བྱས། སྐུའི་ཡོན་ཏན་དྲན་པ་དེ་བྱས་ནས་ག་རེ་དུས་ཚོད་ནི་དཔེ་བཀོད་བྱ་རྒྱུ་བྱས། ཁོ་ག་བྱེད་དགོས་རེད་བ། དེ་ནས་ག་རེ་ཁོ་སྐུ་གསུང་ཐུགས་ཀྱི་ཡོན་ཏན་གསུམ་དྲན་ཚར་ནས་ག་རེ་བྱེད་དེ་ཕྱག་ཕུལ་བ། འོ་དེ་རེད་ད། འདི་ས་རེད། དང་པོ་རྡོ་རྗེ་གསོལ་བ་དེ་ག་རེ། ཐུགས་ཀྱི་ཡོན་ཏན་དྲན་པ་བྱས། དྲིལ་བུ་གསིལ་བ་དེ་ག་རེ། གསུང་གི་ཡོན་ཏན་དྲན་པ་བྱས། ད་ག་ནས་སྐུའི་ཡོན་ཏན་དྲན་པ་དེ་དཔེ་བཀོད་བྱ་རྒྱུ་བྱས། དེ་ཁོ་ལ་ཕྱག་ཕུལ་བ་བྱས། དེ་འདྲ་འདྲ་མོ་དེ་རེད། དེར་ག་རེ་དཔེ་བཀོད་བྱ་རྒྱུ། དཔེ་རེ་བཀོད་བྱ་རྒྱུ་ལབ་དུས་ག་རེ་ཟེར་ན་དཔེ་ཟེར་ན་དེ་མེ་ཏོག་པད་མ་འདབ་བརྒྱད་རེད། དེ་སྐོར་ར་བྱས་ནས་བསྐོར་བ། ཀ་ནས་སྐོར་ར་བསྐོར་མ་རེད་བ། ད་ཀ་ནས་སྐོར་བསྐོར་རེད་བ། ད་དེ་སྐོར་ར་བྱས་ཏེ་བསྐོར་སོང་ཙང་དེ་ཀ་དཔེ་བསྐོར་རོ་ཟེར་བ་དུས་དཔེ་བསྐོར། འདི་ཟེར་ར། འོ་ད་དེ་དང་གི་ཕྱག་ཕུལ་ས་དེ་དེ་རེད། ད་འགྲིག་སོང་། འོ་ད་དེ་ག་རེ་རེད། མགོན་པོ་ཐུགས་རྗེ་ཆེ་ལྡན་པ་སངས་རྒྱས་འདུས་པའི་སྐུ་ཟེར་དེ་བར་དུ་ག་རེ་རེད། ཚར་ག་ཚོད་བསྡད་རེད། ཚར་གསུམ་བསྡད་གི་རེད་བ། ད་དེ་ཚར་ཚར་ནས་ག་རེ་རེད། ང་ཚོ་རང་ཅག་གསུང་རབ་ཀུན་ལ་ལྟ་བའི་མིག་ཟེར་འདུག་ག་འོ་དེ་འགོར་ག་ལེར་བྱས་ན་རྡོ་རྗེ་དང་དྲིལ་བུ་ག་ལེར་ཕར་བཞག་དང་པོ་དེ་ཕར་བཞག་སྟེ། དྲིལ་བུ་དེ་ཕར་བཞག་དེ་ནས་རྡོ་རྗེ་དེ་ཕར་བཞག་དགོས། ཚུར་ལེན་དེ་ག་རེ། དང་པོ་རྡོ་རྗེ་དེ་ཚུར་ལེན། དེ་ག་རེ་དྲིལ་བུ་དེ་ཚུར་ལེན། འདི་ཟེར་བས། ང་ཚོ་སང་དུས་བྱས་ཡོད་མ་རེད། མི་ནི་རེད། ད་དེ་སང་རོ། དུས་ཕར་བཞག་དེ་དུས་བྱས་ཚུར་ལེན་དེ། རྡོ་རྗེ་དེ་ཚུར་ལེན། དྲིལ་བུ་དེ་ཚུར་ལེན་བྱས། འདི་ཟེར་བ། འོ་དེ་དེ་རེད། ད་དེ་རང་ཅག་གསུང་རབ་ཀུན་ལ་ལྟ་བའི་མིག་བསྐལ་བཟང་ཐར་པ་འགྲོ་བའི་འཇུག་ངོགས་བརྩེ་བས་ཕྱེ་བའི་སེམས་ཅན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ག་རེ་ཤེས་ཀྱི་མ་གི་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་དབུ་ལ། ཐུགས་རྗེ་ཤིང་གི་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་བཞུགས། གཞི་ནི་ཆ་ལུགས་ཆ་བ་པོ། ཤེས་རབ་སྒྲོན་མ་རབ་དང་། འཇིག་རྟེན་གསུམ་མེད་སོགས། འཇམ་པའི་དབྱངས། སྐྱབས་ལམ་ཅན་གྱི་གནས་ཆེན་དམ་པ་དང་། གསང་སྔགས་རིག་སྔགས་སྐད་ཀྱི་དམ་པ། ལུང་འདྲེན་དགེ་བཤེས་གསུམ། བཅོམ་ལྡན་རྡོ་རྗེ་འཛིན་ལ་བཞུགས། ལྷ་དང་ལྷ་མིན་སྐྱེ་བའི་ཞིང་། ཞལ་གཅིག་པུས་མོ་ལ་བརྟེན། ཕུང་པོ་ཀུན་ལ་བརྟེན། སྒྲོལ་མ་ལ་སང་ནང་ཉེ་བ། ཕྱི་ལོགས་ཀ་འགྲོ་དེ། ཕྱི་ལོགས་ཀ་འགྲོ་དེ་འོ་དེ་ནི་མ་འདས་ག་རེ་ན། ཕྱི་ལོགས་ཀ་དང་པོ་ཆོ་ག་ནི་འདས་ག་རེ་བ། སྐྱབས་འགྲོ་སེམས་བསྐྱེད་འདི་དགའ་བདེ་ལ་ཀྱང་འདས་ཚར་བ། དེ་འདྲ་དེ་ནི་འོ་དེ་ནི་མ་འདས་ག་རེ། རང་ཅག་གསུང་རབ་ཀུན་ལ་ལྟ་བའི་མིག་དེ་ནི་ཕྱག་མཚོ་དེ་འདས་ག་རེ། དེ་ཀྱི་ལས་དོན་ཡག་པོ་ཡོད་ཟེར། ཕྱི་ལོགས་ཀ་འགྲོ་དེ། རོ། ད་ང་ཚོ་ཚོགས་པ་ཆེན་པོ་སོང་ཙང་ཅི་ལས་དོན་ནི་ཕར་ཕར་གོ་རེ་རོ། དེ་གི། རང་ཅག་གསུང་རབ་ཀུན་ལ་ལྟ་བའི་མིག་བསྐལ་བཟང་ཐར་པ་འགྲོ་བའི་འཇུག་ངོགས་དེ། བརྩེ་བས་ཕྱེ་བའི་ཐང་ཟིན་པའི་སེམས་ཅན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ་ས། དེ་ནས་ནི་མ་ག་ནི་ག་བ་བ་དང་སྐྱབས་ལམ་ཅན་གྱི་གནས་ཆེན་དམ་པ། གསང་སྔགས་རིག་ལུང་འདྲེན་དགེ་བཤེས་བཅོམ་ལྡན་རྡོ་རྗེ་འཛིན་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་སྐྱེ་བའི་ཞིང་། ཞལ་གཅིག་པུས་མོ་ལ། ཕུང་པོ་ཀུན་ལ། སྒྲོལ་མ་ལ་ཕྱག་འཚལ། དེ་ཇི་སྙེད་གསུང་དང་ཕྱོགས་བཅུའི་འཇིག་རྟེན་ཚང་ཡན་ལག་བདུན་པ་དེ་མ་འདོན། ཕྱི་ལོགས་ཀ་འགྲོ་དེ། ད་ད་ལྟ་དེ་ནི་ཁོ་འདོན་ཡིན་པ་རེད་བ། འོ་དེ། ད་དེ་མ་ཚད་དུ་ག་རེ་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ་བསྔོ་ས་དེ་བར་དུ་ར། འོ་དེ་བར་དུ་འགྲོ་བྱས། ད་དེ་འགྲོ་ཚར་ནས་སང་ཉིན་ང་ཚོ། འོ་ཡ་ད་ཕྱི་ལོགས་པའི་དབང་དུ་བཏང་པ་ཡིན་ན་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ་བསྔོ་ལབ་ཚར་ནས་དེ་ཞིང་ཁམས་འབུལ་བ་ཞུ་མཎྜལ་ཕུལ། མཎྜལ་ཕུལ་ཚར་ནས་དེ་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར་དེ་མགོ་ལ་ག་རེ་རེད། དེ་ག་ལེ་ཞིག་ནས་ད་ལྟ་དཔེ་བྱོས་རོགས། དེ་དཔེ་ཆ་ཀློག་ཡ་དེ། འོ་དེ་ལ་མར་བཏང་ན་དེ་ཁོ་ད་ལྟ་ནན་གྱིས་དེ་ལ་ཕྱག་ལེན་དེ་འདྲ་རེད། ག་རེ་ལབ་ཟེར་ངོ་ཚོ་འོ་ནི་བ། རང་ཅག་གསུང་རབ་ཀྱི་ལ་ལྟ་བའི་མི་དེ་ནས་མ་འདི་ནི་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ་བསྔོ་ཟེར་ད་ལྟ་འདུག་དེ་བར་དུ་འདི། དེ་ནས་ག་རེ་མཎྜལ་ཕུལ། མཎྜལ་ཕུལ་ཚུལ་ནི་ཡོན་ཏན་ཞུ་རྒྱུ་མ་འདི། ད་ཡོན་ཏན་ཞུ་རྒྱུ་མ་འདི་ད་ཁྱི་དུ་མ་བཏང་ཤོར་བ། དེ་ལྟ་ཙང་དེ་ནང་གི་ནམ་ལྷ་ཡི་སྐད་དང་ལྷ་དང་གནོད་སྦྱིན་གྱི་ཁྲོན་པ་དང་ནི། འགྲོ་བ་ཀུན་གྱི་དགྲ་རྣམས་ཀྱི་མ་ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ་ཟེར་དེ་ལ་ཙང་དེ་ནི་དེ་ཅི་ལ་རེད། རོ། འོ་དེ་འདྲ་རེད་ནང་གི་འདི་ལ་ཕྱག་ལེན། ད་ད་ལྟ་དེ་ངོ་སྐབས་སུ་བབ་པ་དེ་ག་རེ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ་བསྔོ་བ་ལ་ཙང་ག་རེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་རོ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཞིང་གསུམ་བགྱིས་པའི་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་དེ་ཚར་སོང་རེད་རོ། ད་ཚར་སོང་དེ་ཙང་ག་རེ་རེད། རྒྱལ་བ་རྒྱ་མཚོ་མཆོད་རྫས་ལས་གྲུབ་པའི་ད་ག་ལེ་བྱས་ནས་ཚར་སོང་དེ་ཙང་རྡོ་རྗེ་དང་དྲིལ་བུ་ག་ལེ་ཡ་ལེ། རྒྱལ་བ་རྒྱ་མཚོ་མཆོད་རྫས་ལས་གྲུབ་པའི་ཞིང་ཁམས་རྒྱ་མཚོ་མཆོད་ཡོན་རྒྱ་མཚོ་ཡོན་ཏན་རྒྱ་མཚོ་རྒྱལ་བ་ཁ་ཅིག་ལ། དད་པའི་རྒྱ་མཚོ་འབུལ་ལོ་ཞེས་ཨོཾ་སརྦ་ཏ་ཐཱ་ག་ཏ་ཨཱ་གཾ་ཟེར་ད་གཅིག་པ་རེད། ཨཱ་གཾ་ཏྲ་སྭཱ་ཧཱ་སྭཱ་ཧཱ། རྒྱལ་བ་རྒྱ་མཚོ་མཆོད་རྫས་ལས་གྲུབ་པའི་ཞིང་ཁམས་རྒྱ་མཚོ་ཞལ་ཟས་རྒྱ་མཚོ་ཡོན་ཏན་རྒྱ་མཚོ་རྒྱལ་བ་ཁ་ཅིག་དད་པའི་རྒྱ་མཚོ་འབུལ་ལོ་ཞེས་ཨོཾ་སརྦ་ཏ་ཐཱ་ག་ཏ་པཱཎྜི་ཏྲ་སྭཱ་ཧཱ་སྭཱ་ཧཱ། སྤྱིར་བཏང་ཕར་སྤྲོ་དུས་ཨོཾ་ཟེར་ཕར་སྤྲོ། ཚུར་བསྡུ་དུས་ཧཱུྃ་དང་ཕཊ་སྭཱ་ཧཱ་ཁ་ཚུར་བསྡུ། རོ། འོ་དེ་རེད། ད་རྒྱལ་བ་རྒྱ་མཚོ་མཆོད་རྫས་ལས་གྲུབ་པའི་ཡོན་ཏན་ཅན་ག་རེ་ཞིང་ཁམས་རྒྱ་མཚོ་ཡོན་ཏན་རྒྱ་མཚོ། ད་མེ་ཏོག་རྒྱ་མཚོ་སོགས་ཡོན་ཏན་རྒྱ་མཚོ་རྒྱལ་བ་ཁ་ཅིག་དད་པའི་རྒྱ་མཚོ་ཨོཾ་སརྦ་ཏ་ཐཱ་ག་ཏ་པི་པི་ཟེར་ད་རེད། ད་ལྟ་དེ་ལ་ག་རེ་བྱེད་ཚེ་ང་ཚོ་འགྲོ་ཡ་ག་ལེ་བྱས་ནས་ཐོ། པི་པི་ཟེར་ནས་འགྲོ་ཡ་ཐོ། འདི་ས་རེད་པས། ད་ཨཱ་ག་པ་དེ་དེ་ནི་མ་ཉིན་ཤས་ང་དང་གཅིག་པ་རེད། ང་ཚོ་ཚིག་དེ་མ་འདས་མ་དགོས་པ་ཅན་ག་རེ་བྱེད། ད་དང་པོ་ཨཱ་གཾ་ཡིན་པ་དེ། ཨཱ་གཾ། པཱཎྜི། པི། ད་པི་པི་ཟེར་ད་པ་པི་ཡ་དེ་ཡིན་ན་དང་པོ། འགྲོ་གི་ཐོ། དེ་པི་པི། དེ་དུ་པི་དུ་ཚེ། དེ་ཨ་ལོ་ཀེ། གནྡྷེ། ནཻ་ཝིདྱ། ཕྱག་དང་གྲུབ་ཟེར་ཡ་དེ། འདི་ཟེར་བ། སྤྱིར་བཏང་ང་ཚོ་ནང་གི་ཕྱག་རྒྱ་ཅི་དེ་དེ་ཟེར་དགོས་ཏེ། ཚིག་གཅིག་གཉིས་གསུམ་འདུག་བ། འོ་ཚིག་བར་པ་དེ་གི་མཐའ་མ་དེ་འདྲ་འབྲི་འབྲི་བྱེད་རྒྱུ་མ་རེད་ཟེར། ཚིག་བཞག་གི་རེད་ཟེར། ག་རེ་བྱེད་ཟེར་ན་ང་ཚོ་ད་ལྟ་མཆོད་པ་ཕུལ་བ་དང་དེ་གང་ག་རེ་ཆེད་དུ་བྱེད་དགོས་རེད་ཟེར་ན་སངས་རྒྱས་མཚན་བཟང་འགྲོ་རྒྱུ་རྐྱང་རྐྱང་དེ་བསགས་དགོས་རེད་བ། དེ་སོང་ཙང་སངས་རྒྱས་ཀྱི་མཚན་བཟང་དེ་ཚོ་ག་རེ་ཞག་ངང་པ་གི་སྦྲང་མ་ནང་བཞིན་བྱས་ནས་ཕར་འདྲེ་དོར་ཟེར་གི་འདུག་གཅིག་གཅིག་ལ་ཕར་འཇལ་དོར་ཟེར་གི་འདུག་ད་འོ་དེ་འདྲའི་རྟེན་འབྲེལ་བྱས་ནས་ཕར་འདྲེ་རྒྱུ་མ་རེད། དེ་ཚིག་གཅིག་འདུག་བ་དེ། འོ་དེ་ལྟ་ལ། ད་དེ་ནི་ཨོཾ་ད་དཔེ་བྱས་ན་ཨོཾ་ཨཱ་གཾ་དེ་ཚོ་ཨོཾ་ཨཱ་གཾ། པཱཎྜི། ད་པི་པི་ཟེར་ད་གིན་དུས་ཟིན་པ་པི་པི། དུ་པི། ཨ་ལོ་ཀེ། ད་གནྡྷེ། ནཻ་ཝིདྱ། ཕྱག་དང་། འདི་ཟེར་བ། འོ་དེ། ད་དེ་རྒྱལ་བ་རྒྱ་མཚོ་ཟེར་བ་དེ་ག་རེ་ཕྱག་དང་བ་དེ་གཅིག་པ་རེད། འགྲིག་འདུག་ཚིག་དེ་མ་དང་གཅིག་པ་རེད། ད་དེ་ཚར་ཟིན་ནས་ག་རེ་རེད་བཞག་ཨ་ཡ་རྒྱལ་བ་རྒྱ་མཚོ་འདི་ཚར་ཚར་ནས། ད་ད་ལྟ་དེ་ལ་ཁོ་མཎྜལ་ཕུལ་བ་དེ་ག་རེ། ཨ་ཡ་མཎྜལ་ཕུལ་བ་དེ་རེད་འདུག་ཞིང་ཁམས་འབུལ་བར་ཤོག་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁེ་ཨཱཿཧོ། ཤེས་བྱ་ར་ཁོ་ཡུག་ང་ཚོ་དེ་བ་ལས་ན་ཁ་ཚུགས་དེ་ང་ཚོ་མཎྜལ་བཞི་བཞག་ཡོད་པ་རེད་བ། མཎྜལ་བཞི་བཞག་ཡོད་རེད་བ། ཡིན་ན་ཚོགས་ཞུགས་ནང་ལ་གཞུང་འབྲེལ་གྱི་འདི་ལ་མཎྜལ་དེ་བཞག་མི་འདུག་སྤྱིར་བཏང་དཔེ་ཆ་ནང་ལ་ག་རེ་ལབ་ཡོད་ཟེར་ན་སྤྱིར་བཏང་དེ་འདྲའི་ཕུལ་ཡ་མཎྜལ་ཅིག་དགོས་ལབ་ཤག་ཡིན་ན་གྲྭ་ཚང་དེ་ཕྱག་ལེན་ལ་འོ་དེ་བཞག་མི་འདུག་འདི་ལུགས་ན་མཎྜལ་བཞི་བྲིས་ཡོད་རེད་བ། ཨ་ལས་དེ་སྐད་ཆ་བཤད་ཡ་ཅིག་སང་ཉིན་གལ་སྲིད་མཎྜལ་མ་རག་ན་རེད། མཎྜལ་བཞི་མ་རག་ན་ག་རེ་བྱེད་ཀྱི་རེད། རོ། འོ་དེ་བྱས་ན་ཏིང་ནང་ལ་ག་རེ་འབྲུ་བླུགས་ནས་ཕྱོགས་བཞི་ལ་དེ་བཞི་བཞག་ན་འགྲིག་གི་རེད། སྐད་སྐད་ལ་མཎྜལ་རག་མ་རེད་བ། དེ་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ང་ཚོས་ག་རེ་རེད་ཁུངས་གཏུགས་ས་ག་རེ་ཟེར་ན། རྗེ་རིན་པོ་ཆེ་རེད་བ། རྗེ་རིན་པོ་ཆེ་གི་རྡོ་ཡར་མར་མགོ་ལ་དེ་མཎྜལ་ཕུལ་བསྡད་པ་རེད་བ། ཁོ་ཏིང་ནང་ལ་ད་འབྲུ་བླུགས་ན་འགྲིག་ཡ་འདི་ད་ལྟར་སྐད་ཆ་ངས་ད་གོ་བདེ་པོ་བཤད་དེ། འོ་ད་སོ་སོ་འོང་ཡོད་བཞིན་ཡོད་ན་ཁོ་རེ་མཎྜལ་ཆང་ཚོ་ཡོད་ན་ག་རེ་བློ་བདེ་པོ། བློ་བདེ་ཡ་ཡོད་རེད། ཁྱད་པར་ཡོད་ཡ་དང་མེད་ཡ་གཉིས་ཤེས་ན་དེ་འདྲའི་བསམ་བློ་བཏང་ནས་ག་རེ་རེད་ཟེར་ན། བསམ་བློ་བཏང་ནས་ཁྱད་པར་ཡོད་ན་དེ་བློ་བདེ་ཆེ་རེད། ད་དེ་དེ་འདྲ་ཞིག་ཡོད་བསམ་དྲན། ཁྱད་པར་དེ་མེད་ན་ཁོ་ཡིད་ཀྱི་དཀྲུག་ཁ་ཆེ་རེད། ད་ཏིས་ཅིག་ཁོ་དེ་ཏིས་ཡོད་རེད། མ་ཏིས། དངོས་གནས་རེད། ད་ཁྱོད་ག་ལེར་ཞུ་གི་ད་ད་ལྟ་ཁ་ཤས་འདུག་ད་བསམ་བཏང་དགོས་ཀྱི་རེད། ཡིན་ན་དེ་འདྲ་ཡོད་རེད། ད་ཁྱད་པར་འདུག་སོ་སོ་ཡིད་དཀྲུག་ལབ་ཁ་ཆེ་རེད། ཏིས་ཁོ་དེ་ཡོད་རེད། ད་ག་འདྲ་འདྲ་འདྲ་རེད་བ། འོ་འདི། ད་འོ་གོང་ཚ་ན་ད་ཉལ་ཚེ་མ་རེད་བ། འོ་དེ་འདྲ་དེ་འདྲ་རེད་ཟེར་ན། འོ་མ་འགྲིག་དེ་དེ་བྱེད། ད་འོ་ད་དུ་ཟེར་ནས་མ་འགྲིག་ད་ད་གཅིག་པ་རོ། ད་ངས་དེ་ནས་ཤི་བ་ལ་སྐད་ཆ་བཤད་ཀྱི་སོང་ཙང་ད་མ་ཤི་ཤི་ཤོར་ད། ད་དུ་ཟེར་ནས་མ་འགྲིག་དུ་ཟེར་ནས་དང་པོ་ས་གཞི་དེ་ལག་པ་དུ་ན་འབྲུ་ཏིག་ཟིན། དུ་ཟེར་ནས་དེ་ཡ་ཟིན་ཡོད། ད་ཁྱེད་རང་ག་ཚིག་མ་འགྲིག་དེ་ཕིག་ཡིན་ན། ད་དེ་ནས་ག་རེ་བྱེད་རེད། དུ་ན་འབྲུ་ཏིག་ཟིན་དུ་ཟེར་ནས་དེ། དུ་ཕ་བྱས་ནས། ཚར་སོང་རེད། འབྲུ་གཅིག་བླུགས་རོགས། དུ་ཕ་ཚར་སོང་། ཚར་སོང་དེ་ག་རེ་བྱེད་ཀྱི་རེད། ང་ཚོ་ ད་སྡོམ་བྱས་ན་ག་རེ་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དེ་གང་ག་མར་བཤགས་ཀྱི་མིད་པར་ད། ད་དུད་འགྲོ་སྐྱེ་ལུགས་ཚིག་བྱས་དེ་ག་རེ་སངས་རྒྱས་སྐུ་གསུང་ཐུགས་ཀྱི་ད་དངོས་གྲུབ་གང་ག་ཚིག་འཇུག་དབང་དེ་རེད། སྔགས་སྐོར་ད་སྐད་ཆ་དེ་རེད། ད་དབང་བསྐུར་མདོ་སྐོར་ལ་ཁ་ཁ་འདུག་བ་རེད་བ། འོ་དེ་ཤེས་དང་། ད་དུས་ཕར་ཆེ་སོང་དང་པོ་གསུམ་ཕར་བཤགས། དེ་འགྲོ་སྐྱེ་ལུགས། དེ་ནས་ཚིག་གསུམ་བྱས། དེ་ག་ལེ་བྱས་ནས་ཡར་ག་ལེ་ཡར་དེ་བྱས་ཏེ། འགྲིག་ས་རེད་པས། འོ་དེ་རེད། ད་ལྟ་མཎྜལ་ཚོམ་བུ་ད་ལྟ་ང་ཚོ་འདི་འདི་བ་དེ་ག་རེ་རེད་ཟེར་ན། ད་གིན་འགྲོ་མགོན་ཆོས་ཀྱི་འཕགས་པ་རེད་རོ། 25པ་དེ་རྗེ་རིན་པོ་ཆེ་རེད། ད་ལྟ་ས་གཞི་སྤོས་ཀྱིས་ཟེར་བ་དེ་ད་ལྟ་ང་ཚོ་རྟག་ཏུ་ངུ་ལ་སོགས་པ་དེ་རེད་འདུག་རོ། འོ་འདི་རེད། ད་དེ་ནས་མ་ཁ་རུ་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་དབང་ཆེན་སེམས་ཀྱི་ས་གཞི། ད་ཁྱོད་ཚང་མ་གྲུབ་ཏུ་འདུག་དཔེ་ཆ་འདུག་བ་ཚང་མ། འོ་ད་ང་ཚོ་འདེམས་མ་དགོས་པ་ཅན་རེད། ཚང་མ་ཡོད་ན་དེ་འདེམས་དགོས་ཡོད་མ་རེད་བ། འོ་དེ། ད་དེ་བྱས་ན་ཀ་རུ། ད་འོལ་དེ་ནི་ཀ་རུ་ས་གཞི་པའི་ད་དེ་ངོ་འགྲོ་ཐུབ་ག་ཅི་བ་ཅི། དེ་ས་གཞི་པའི་ཕྱོགས་བཞི་མི་ཐུབ་འགྲོ་རེ་ལ་ཉིད་ནི་བ་སངས་རྒྱས་འགྲོ་གི་རྣམ་དག་ཞིག་ལ་ཤེས་པ་ཆོས་འགྲོ་ཏོ། དེ་འདི་ཅི་ནང་གི་སེམས་རིན་པོ་ནང་དུ་སྒྱུ་རྩལ་བླ་མ་བརྒྱུད་པའི་རྫོགས་པའི་བདག་བློ་དེ་བསྟན་པ་རྒྱས་ཤིང་བཀའ་རྒྱ་བཞུགས་སོ་སོ། དེ་ཨེ་དང་གུ་རུ་རི་ན་མི་འདྲ་ལ་ཀ་ནས་ཡ་ད་ཡ་མེད་ཟེར་ན་འོ་དུ་བྱས་ནི། ད་དེ་ནི་ག་ལེ་བྱས་ནི་ག་རེ་མ་འདེམས་འགྲོ་རེད། འདི་གསར་བ་ད་དེ་ཚ་ཚན་ག་རེ་ཨེ་དང་གུ་རུ་རི་ན་མི་འདྲ་ཀ་ནས་ཡ་ད་ཡ་མེད་ཟེར་ཏེ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ད་ད་གིན་ཕ། ད་གིན་ང་ཚོ་རྡོ་རྗེ་དང་དྲིལ་བུ་ག་དུས་ཕར་བཞག་ཟེར་ན། རང་ཅག་གསུང་རེ་ཀུན་ལ་ལྟ་བའི་མིག་ཟེར་བ་ཐུང་ངུ་ལ་ཕར་ཅིག་བཞག་རེད་བ། ད་ཚིག་ག་དུས་ལེན་ཟེར་ན། ད་གིན་དེ་མཆན་ཁྲིད་དེ་ཕུལ་ཏེ་ཚིག་ལེན་རེད། ད་ད་ལྟ་མཎྜལ་དེ་ཕུལ་ལས་ག་ལེ་བྱས་ནས་ཕར་བཞག་རེད། སྤྱིར་བཏང་ད་ལྟ་དེ་མཎྜལ་གྱི་དེ་གི་ཕུལ་དགོས་རྒྱུ་མཚན་ག་རེ་ཟེར་ན་དེ་ལ་ང་དེ་ཁ་ཤས་ཟེར་ན། ད་ནང་གི་ཤེས་བྱའི་འདྲ་པོ་དེ་བྱས་ན་ཤེས་རབ་ཀྱི་རྩ་ཡོད་རེད་ཟེར་གྱི་འདུག་བ། ཤེས་རབ་ཀྱི་རྩ། ད་དེ་ལ་ག་ཚོད་ཅིག་ཐུག་ཡ་ཡོད་ན་ཁོ་ཤེས་རབ་རྣོ་བ་དང་འོ་དེ་འདྲ་གི་དཔེ་ཆེ་བ་ཡོད་ཟེར། རེད་བ། འོ་དུ་བཞིན། སྤྱིར་བཏང་དེ་ལ་མིང་ནང་གི་མཁྲིག་མ་ཟེར་མཁྲིག་མ། མཁྲིག་མ་མཁྲིག་མ་ཟེར་ན་ངོ་ནང་གི་མཁྲིག་མ་བགྲངས་དང་དེ་ཁོ་ཕྱི་ནས་བཏང་ཡིན་ཟེར། རྒྱུ་མའི་འབྲེལ་ལྟ་བུ་ནི་འབྲི་མའི་རྒྱུ་ལྟ་བུ་ཟེར་གྱི་མང་པོ་བྱེད་བ། དེ་བྱས་ནས་ཁོ། ཁོ་གང་ལྟར་ཁོ་ལ་ལྟ་ཡ་སོང་ཙང་དེ་ལ་མཁྲིག་མ་ཟེར། ཁོ་རང་ཁོ་གི་མིང་དེ་དེ་བགྲང་ཡ་དེ་ལ་ཕལ་ཆེར་དེ་མེད་འགྲོ་དྲན། དེར་ཤི་ན་ཁོ་རང་མཁྲིག་མ་ཟེར་དྲན། དེ་ལ་རེད་བ། དེ་ལ་ང་རེད་བ། འོ་ད་དེ་རེད། ད་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར་བ་དེ། ག་ལེ་བྱས་ནས་ཚར་ག་ཚོད་འདེགས་རེད། ཚར་གསུམ་འདེགས། འགྲིག་འདུག་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་བ་ཚར་གསུམ་འདེགས། འགྲིག་འདུག་འོ་ཡ། ཤེས་ད་ཆོ་ག་དེ་ག་འདྲ་ཡོད་ལབ་དགོས། ཆོ་ག་དེ་ག་རེ་རེད་ཟེར། ཁ་འཇམ་པོ་བྱས་ནས་སྡིག་ནག་པོ་ཞིག་ཡོད་རེད་ད། ཧ་ཙི་ཀོལ་གྱི་བཏང་ནས་ལམ་སང་ཤི་གི་རེད། ཡིན་ན་ཁོ་མ་འདྲེ་ན་ལམ་སང་ཤི་གི་རེད། ཁོ་ཡིན་གྱི་མིན་འདྲེ་གི་རེད་ད་ཏིས་ཏིས་བེད་སྤྱོད་བཏང་། དེ་མ་གཏོགས་ལམ་སང་ཤི་གི་རེད། ཧ་ཙི་ཀོལ་གྱི་བཏང་ཨ་ད་དེ་དེ་རེད་འདུག་བསམ་ཡོད་རེད་བ། ཁོ་ཡང་དེ་ནས་ཏིས་ཡིད་ཙམ་ནས་ཁོ་ཞིབ་འགྲོ་ད། ཞུ་གི་ཏིས་ཏིས་དེ་བྱེད་གི་རེད་ད། ད་ཡོན་ཏན་ཀུན་གྱི་དེ་མགོ་ལ་ག་རེ་ཚར་གསུམ་འདེགས་བྱེད་རེད་བ། ད་དེ་ནས་ལྷ་དང་བླ་མའི་གཅེས་པའི་གཅེས་ཟེར་འདུག་འོ་ད་དེ་ལ་དཔེ་གོ་བཞག་རྒྱུ་རེད་ཡང་། ག་ལེ་ཚེ་འདི་ལ་ལྷ་དང་བླ་མའི་གཅེས་པའི་གཅེས། ཞལ་གྱི་པུས་མོ་ལ་བརྟེན་ནས། ཕུང་པོ་ཀུན་ལ་སྒྲོལ་མཛད་མ། སྒྲོལ་མའི་ཡན་ལག་ཕྱག་འཚལ་ལོ་ཟེར་བ་ད་སང་ཉིན་གང་ལྟར་ཡང་ད་དུ་བྱས་བྱས་ནས་ཀྱི་རྗེ་བཙུན་སྒྲོལ་མ་གི་ག་རེ་ཐུགས་ཀྱི་ཡོན་ཏན། དེ་གྲུབ་པའི་ཚུལ་ནི་རྗེ་བཙུན་སྒྲོལ་མ་གི་གསུང་གི་ཡོན་ཏན། དེ་ནས་དེ་བྱས་ནས་རྗེ་བཙུན་སྒྲོལ་མ་གི་སྐུའི་ཡོན་ཏན་དེ་དེ་མགོ་ལ་བྱས་ཙང་ཕྱག་དཔེ་འོ་ད་དེར་ད་ག་ད་དེ་དྲན་སྟངས་དེ། འོ་ཡ། ལྷ་དང་བླ་མའི་གཅེས་པའི་གཅེས་ཞལ་གྱི་པུས་མོ་ལ་བརྟེན་ནས་ཕུང་པོ་ཀུན་ལ་སྒྲོལ་མཛད་མ། སྒྲོལ་མའི་ཡན་ལག་ཕྱག་འཚལ་ལོ། ཚར་ག་ཚོད་རེད། ཚར་བདུན་བྱས་རེད་བ། ཚར་བདུན་བྱས། ད་དེ་ཚར་བདུན་དེ་བྱས་ཙང་ནི་ག་རེ་བྱས་རེད། ད་ང་ཚོ་གི་དེ་བ་འགྲོ་ད་བྱས་ན་ད་གིན་གང་ལ་དེ་མ་གཏོགས་གཞན་པ་ཚིག་གཅིག་དེ་ཚོ་འདེགས་མ་རེད། དེ་སྔགས་དེ་རྐྱང་པ་འདེགས་དེ་སྔགས་རྐྱང་པ་གི། ཨོཾ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རེ། ཨཱ་གང་པྲ་ཏཱི་ཙོ་སྭཱ་ཧཱ་དུ་བྱས། ཨོཾ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རེ་པཱནྟེ་པྲ་ཏཱི་ཙོ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་སརྦ་པི་པི་ད་དུ་ཅི་པ་ར་པི་པི་པྲ་ཏཱི་ཙོ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རེ་དྷཱུ་པེ་པྲ་ཏཱི་ཙོ། ཨོཾ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རེ་ཨཱ་ལོ་ཀེ་པྲ་ཏཱི་ཙོ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་སརྦ་ཀ་རེ་གནྡྷེ་པྲ་ཏཱི་ཙོ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རེ་ནི་ཏེ་པྲ་ཏཱི་ཙོ། ཨོཾ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རེ་ཤཱནྟ་པྲ་ཏཱི་ཙོ་སྭཱ་ཧཱ། འོ་ད་དེ་ཕྱི་འདི་ཅི་ཡིས་ཕི། ད་རྗེ་བཙུན་ཕག་མོ་སྒྲོལ་མ་དང་ཕྱོགས་བཅུ་དུས་གསུམ་གཤེགས་པ་རྒྱལ་བ་སྲས་བཅས་ཀུན་ནས་དག་པའི་ཕྱག་བགྱི་ཟེར་འདུག་འོ་ད་དེ་ལ་ཕུལ་དགོས་ཆ་ག་རེ་རྗེ་བཙུན་ཕག་མོ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དག་པའི་ཕྱག་བགྱིའོ། ད་ཡན་ལག་བདུན་ཕུལ་གྱི་རོ། མེ་ཏོག་བདུག་སྤོས་མར་མེ་དྲི་ཞལ་ཟས་རོལ་མོ་ལ་སོགས། མངོན་བྱང་ཡིད་ཀྱིས་སྤྲུལ་ནུས་པ། འཕགས་པའི་ཚོགས་རྣམས་གཤེགས་སུ་གསོལ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་སེམས་ནི་ཉོན་མོངས་དབང་གྱུར་པའི། བགྱིས་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རབ་འབྱམས་བྱང་ཆུབ་སེམས། སོ་སོར་བཤགས་པ་ལ། དེ་སོགས་དགེ་བ་ཅི་བསགས་པ། བསོད་ནམས་ལ་བདག་ཡི་རང་། སེམས་ཅན་ཐམས་ཅད་བསམ་པ་དང་། བློ་ཡི་ཕྱིར། ཆོས་ཀྱི་ཐུགས་མི་ཐུབ་པ་ཡིས། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་པར། མྱ་ངན་མེད་སྡུག་བསྔལ་རྒྱ་མཚོར་གཞོལ་བ། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རིམ་པས་མ་སྟོངས་འགྲོ། འདྲེན་པའི་བར་དུ་བདག་གྱུར་ཅིག་ཟེར་བ་ད་སྟེང་སྐོར་ག་རེ་དཔེ་བཀོད་བཞག་བྱ་བྱེད་འགྲིག་འདུག་ད་དེ་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བསམ་ནས་ཡང་རྡོ་རྗེ་དང་དྲིལ་བུ་ག་ལེ་ཕར་བཞག་བྱས། སངས་རྒྱས་སྤྱི་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་དེ་ཚར་སོང་དེ་འགོ་གཅིག་པ་རེད། ད་འོ་ས་བཞི་ཕུལ་ཤོག་ད་ད་གིན་དེ་རུ་ད་ང་ཚོ་མཆོད་སྤྲིན་བཞི་བསྒྲིགས་ཡོད། ད་གིན་མཆོད་སྤྲིན་མཆོད་པ་གཉིས་ཚར་གཉིས་ཕུལ་ཚར་ཟེར་བ། ད་མཎྜལ་ད་གིན་དང་པོ་གཅིག་ཕུལ། ད་དེ་ནི་མ་དེ་བྱས་ནས་གང་ལྟར་ད་སྟེགས་རེ་རེ་རེ་ཕུལ་དགོས་ད། ཕྱི་ད་ཁོ་རུ་དེ་ཡང་ནོ་དེ་སྒྲོམ་གཞི་རེད། ད་དེ་འགོ་ལ་པ་སོ་སོ་རྒྱ་གང་ཆེ་ཆེ་ཁོ་རུ་བསམ་བློ་བཏང་ཡ་རེད་རོ། འོ་དེ་རེད། འོ་ཡ། ད་དེ་ཚ་ཚ་ནི་ས་གཞི་ཕུལ་ཕྱོགས་བཞིར་མེ་ཏོག་རི་རི་རབ་གླིང་བཞི་ཉི་ཟླ་བཅས་པ་ས་གཞི་འགྲོ་ཀུན་རྣམ་དག་ཤར་ཕྱོགས་ཨེ་ཏང་གུ་རུ་རི་རྣམས་མི་འདྲ་ལ་ཀ་ནས་ཡང་དག་ཡང་མེད། ད་ག་རེ་དབང་ཆེན་བཙན་མ་ཕག་མོ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་ག་རེ་སྒྲོལ་མ་ཉི་ཤུ་ག་ཚོད་རེད། ཨོ་ཚར་གཉིས་འདི། ཚར་གཉིས་འདི་རེད་བ། ད་ནན་གཅིག་གི་སྡོམ་འདྲ་པོ་དེ་ཡིན་པ་གཉིས་གསུམ་བདུན་དུ་མངོན་པར་བརྗོད་ན་རེད་བ། ཡིན་ན་དེ་ལས་བཤད་ན་ཡང་ཁ་ཤས་དེ་མ་རེད་ཟེར་ཤག་ཤི་ད་འགྲེལ་པ་མང་པོ་འདུག་བ་རོ། ཁ་ཤས་གཉིས་གསུམ་བདུན་ནི་མངོན་པར་བརྗོད་ན་ཟེར་བ་དེ། བྱས་ཙང་དེ་ཚར་དེ་དེ་འདྲ་ལས་དེ་ཚར་དེ་མ་རེད། གཉིས་གསུམ་བདུན་ནི་མངོན་པར་བརྗོད་དེ་ཟེར་བ་དེ་ག་རེ། རྗེ་བཙུན་སྒྲོལ་མ་ཁོ་རང་གི་འདི་སྒྲོལ་ཆོག་བཏང་གི་དུས་ཚོད་བྱོས་རོ། འོ་དུས་ཚོད་དེ་རེད་ལ་ཤག་རྗེ་བཙུན་གྲགས་པ་ཤེས་རབ་ཀྱི་དེ་འདྲའི་འགྲེལ་པ་ཡོད་རེད། དེ་ནས་ད་ལྟ་ང་ཚོ་ད་ལྟ་ཐོང་གི་ཆོས་ཀྱི་ཉི་མ་ཡོད་རོ། འོ་དེ་གི་སྒྲོལ་མ་གི་དེ་ཚོ་ཡོད་རེད། འོ་དེ་འདྲ་ཞིག་ནི་དེ་མི་འདྲ་མི་འདྲ་འདུག་ར། སོ་སོ་མཁས་པ་ཚོ་ཚོ་ད་བཞེད་སྲོལ་མང་པོ་ཡོད་རེད་བ། ཁ་ཤས་བྱས་ཙང་གཉིས་གསུམ་བདུན་ནི་མངོན་པར་བརྗོད་ཙང་ད་ལྟ་ཚར་གཉིས་འདི་ག་རེ། ཨོ་ག་ཚོད་རེད། ཨོ་ད་གཉིས་གསུམ་བདུན་རེད་བ། ཨོ་དེ་འདྲའི་ལབ་དེ་དེ་རེད་དེ་དེ་མ་རེད། དེ་ག་རེ་ཟེར་ན་འོ་ན་དུས་དེ་ལ་བརྟེན་པ་རེད་མ་གཏོགས་དེ་གྲངས་ཀ་དེ་སྐད་ཆ་མ་རེད་ལ་ཤག་ཡིན་ན་ད་ཁྱེད་རྣམ་པ་ཚོ་ག་ལེ་ཞུ་དགོས་གཟིགས་དང་རེད་བ། ཨོ་དེ་འདྲ་འདུག་ད་འགྲེལ་པ་མི་འདྲ་མི་འདྲ་འདུག་དེ། འོ་ད་དེར་21་འདི། དེ་ནས་རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཆེ། ད་དེ་སྔོན་བྲིས་ཏེ་བཞག་རྒྱུ་རེད། ད་དབང་ཆེན་བཙན་མ་དེ་ཚར་གཉིས་འདོན་ཚར་རེད་ད། ད་དེ་ཚོ་ནས་རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཆེ་རེད་འདུག་ག་འོ་དེ་ད་དེ་ག་རེ་རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཆེ། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མངོན་རྫོགས་ནས། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། དེ་མ་ཐག་ཅིང་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བ་མཆོག་ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིགས་རྣམས། དེ་ནས་བྱེ་བ་འགྱུར་བའི་སྣ་ཚོགས་དང་། རྨི་ལམ་ངན་དང་སེམས་ངན་པ་དང་། འཇིགས་པ་འཇིགས་སུ་ཉེ་བ་ཚོགས། མྱུར་དུ་ཞི་ཞིང་མེད་པར་མཛད་དུ་གསོལ། འཇིག་རྟེན་འཇིག་རྟེན་ལས་ནི་འདས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་རྣམས། ཐམས་ཅད་བཞེད་པ་དུས་རྣམས་མ་ལུས་པ། འབད་མེད་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ད་དེ་ག་རེ་ཟེར་ན་སང་ཉིན་མི་ཚོ་གི་སྒྲོལ་ཆོག་གཏོང་ནས་ག་རེ་ཕན་རེད་ཟེར་སྐད་ཆ་ལབ་འདུག་ཁ་ཤས་ལབ་འདུག་ཡ། བྱས་ཏེ་བཞིན་ག་རེ་ཕན་རེད། སྒྲོལ་ཆོག་བཏང་ནས་ག་རེ་ཕན་རེད། འོ་དེ་གི་ད་དེ་འདྲ་དེ་དེ་ནི་མ་ཏག་ཏག་ལབ་འདུག་རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཆེ། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་རེད་བ། ཤེས་སྒྲིབ་དང་ཉོན་སྒྲིབ་གཉིས་བྱང་ཞིང་། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་ད་ངས་དེ་ནི་མ་ཤེས་ནི་འོ་ད་དེ་རེད། དེ་ནི་མ་བསམ་མནོ་ད་ཁྱེད་རྣམ་པ་ཚོས་ཧ་གོ་ས་རེད་བ། ད་གི་དེ་ཤེས་ཁ་ཤས་ངོ་ཚ་པོ་རེད་འདུག་ད། འོ་ད་དེ་ནི་མ་རེད། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མངོན་རྫོགས་ནས། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། དེ་མ་ཐག་ཅིང་ཚེ་རབས་ཀུན་ཏུ་ཡང་རོ། ལྷ་དང་མི་ཡི་བདེ་བ་མཆོག་ལྡན་ནས། ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིགས་རྣམས་ནད་ལ་སོགས། དུས་མིན་འཆི་བ་འགྱུར་བའི་སྣ་ཚོགས་དང་། རྨི་ལམ་ངན་དང་མཚན་མ་ངན་པ། འཇིགས་པ་འཇིགས་སུ་ཉེ་བ་ཚོགས། མྱུར་དུ་ཞི་ཞིང་མེད་པར་མཛད་དུ་གསོལ། དེ་ནི་མ་ཏག་ཏག་འདུག་བ་དང་། གནས་སྐབས་དང་མཐར་ཐུག་གང་ག་ད་ཕན་ཡོན་དེ་དེ་བཤད་དེ་འདུག་རོ། འོ་དེ་དེ་ནི་མ་ཞུ་གུ། འོ་དེ་ནི་མ་ག་ལེ་མ་ཅིག་གསུངས་འདུག་ནི་དེ་མ་ཏག་ཏག་འདུག་བ། སང་ཉིན་ཁྱེད་ཚོ་སྒྲོལ་ཆོག་གི་སྐོར་ཕན་ཡོན་འདྲ་པོ་དེ་བཤད་རུ་སོང་། དེ་ནི་མ་ཤེས་ཏག་ཏག་འདུག་ད་དེ་ནི་མ་ངོ་སྤྲོད་ཅིག་བྱས། ད་ངས་དྲན་གསོ་རོགས་ཡིན་ད་ད་ཚང་མ་ལ། ཤི་ད་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཆེད་དུ། ཞི་ལ་མ་ལྷུང་བར་འགྲོ་དགོས་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། འོལ་དེ་ཚོ་ལན་ད་གཅིག་དེ་འདྲ་བཤད་ཡག་གི་དེ་འདྲ་རེད་ཤག་རེད་བ། ཅི། དེ་འདྲའི་ཁོ་ཚོར་ད་མི་མང་དེ་ཚོར་ཅི་དེ་བཤད་ཡག་དེ་འདྲ་རེད་དོ། ད་ངས་ནི་ཕལ་ཆེར། དེ་སོང་ཙང་ང་ཚོ་ཤི་ན་ཞལ་འདོན་འགྲོ་བ་དེ་ཅི་ག་རེ་རེད། ད་ཞུ་གུ་ག་ལེ་ག་ལེ་ཞལ་འདོན་ཆགས་རེད་རོ། ཞལ་འདོན་འགྲོ་བ་དེ་བྱས་ཙང་མི་མང་ཚོ་ལ་གཙོ་བོ་ག་རེ་ངེས་འབྲེལ་བྱས་རེད་དོ། དེ་ཚེ་དེ་ནི་མང་འདྲ་བ་ཅིག་འདྲེན་རྒྱུ་ཡོད་ན་དེ་ནས་ཅི་ཤེས་ནི་དེ་ཚེ་ཤེས་སྟངས་དེ་ཁོ་ཚོ་དེ་ཡོད་རོ་རོ། འོ་དེ་འདྲ་ཞིག་ནི་འོ་ད་དེ་འདྲ་དེ་རེད་ཞེ་ད། འདུག་བྱས་ནས། འབད་མེད་ལྷུན་གྱིས་འགྲུབ་པ་དེ་ག་རེ་རེད། དྲི་དེ་གི་ཕྱག་རྒྱ་བྱས། ད་འདི་ས་རེད་བ། ད་དེ་ཚ་ཚ་འོ་ལྷ་དང་བླ་མའི་སྤྱི་ཕུད་བྱས། དེ་ངོ་ལ་ད་གཅིག་པ་རེད། དཔེ་གོ་ཅན་ཅན་ལྷ་དང་བླ་མའི་སྤྱི་ཕུད་བྱས། ཞལ་གྱི་པདྨོ་ལས་དེ་ནས་ཕུང་པོ་ཀུན་ལ་སྒྲོལ་མཛད་མ། སྒྲོལ་མའི་དབྱངས་ལ་ཕྱག་འཚལ་ལོ། འོ་དེ། དེ་བཞིན་ནི་ག་རེ། དཔེ་གོ་ཅན་ཅན་ཚ་སོང་དེ། ད་དེ་ཚ་ནས་འོ་ག་རེ་རེད། དབང་ཡ་ད་རེ་ས་བ་རོ་ཆད་པ་དེ་རེད་དོ། གཅིག་པ་རེད། ད་དུ་ཅི་ཡ་དེ་རེད། ད་དེ་བཞག་རེད་ད། དབང་ཡ་ད་རེ་ས་བ་རོ། ཨ་ག་ཏྲ་དེ་ཚོ་སོ། དབང་ཡ་ད་རེ་ས་བ་རོ་པང་དེ་ཏྲ་དེ་ཚོ། དབང་ཡ་ད་རེ་ས་བ་རོ་རེ་པུ་པི་ཏྲ་དེ་ཚོ་སོ། དབང་ཡ་ད་རེ་ས་བ་དུ་པི་ཏྲ་དེ་ཚོ་སོ། དབང་ཡ་ད་རེ་ས་བ་ཨ་ལོ་གེ་ཏྲ་དེ་ཚོ་སོ། དབང་ཡ་ད་རེ་ས་བ་གེན་དེ་ཏྲ་དེ་ཚོ་སོ། དབང་ཡ་ད་རེ་ས་བ་རོ་ནེ་དེ་ཏྲ་དེ་ཚོ་སོ། དབང་ཡ་ད་རེ་ས་བ་རོ་ཤ་ད་ཏྲ་དེ་ཚོ་སོ། ཧ་སོ་དེ། དེ་ད་21་དེ་ཕི་རེད་རོ། ད་ཚར་གཅིག་དེ་ཕི་ཟིན་ནི་ག་རེ་རེད་ཡང་། ཨོ་རྗེ་བཙུན་ཕག་མོ་སྒྲོལ་མ་དང་རེད་འདུག་འོ་ད་གཅིག་པ་རེད། ད་ངས་ག་རེ་དཔེ་གོ་ཤ་ཆེན་པ་རྗེ་བཙུན་ཕག་མོ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་བལྟ་བའི་ཕྱག་བགྱིའོ། མེ་ཏོག་བདུག་སྤོས་མར་མེ། ད་དེ་ནི་ཡན་ལག་བདུན་པ་ནི་མ་ཕི་རེད་རོ། མགྲིན་པའི་བར་དུ་བདག་སྤྱོད་ཅིག་ཟེར་བ་དེ་བར་དུ་རེད་ད། འགྲིག་ས་རེད་པས། དེ་འདྲ་ཅིག་ཨ་ཡ། ད་དེ་འགྲིག་པའི་བར་བདག་གྱུར་ཅིག་ལབ་ཙང་ད་སངས་རྒྱས་སྤྱི་དང་ཚོགས་ཀྱི་མཆོག་རྣམས་ལ་ཡང་གཅིག་པ་རེད། རྡོ་རྗེ་དྲིལ་བུ་བཞག་ནས་ཁོ་ཚོ་ད་འགྲོ་སྟངས་གཅིག་པ་རེད། སངས་རྒྱས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་བྱིན། བདག་གིས་ཞིང་གསུམ་གྱི་བུ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཚར་སོང་སྟེ། དེ་ནས་ས་གཞི་སྤོས་ཀྱིས་ཕྱོགས་བཞིའི་མེ་ཏོག་རི་རབ་གླིང་བཞི་ཉིད་དུ་བརྒྱན་པ་སངས་རྒྱས་འགྲོ་ཀུན་སྣང་མཐའ་ཡས། ད་ཐང་གི་མཎྜལ་དེ་གཅིག་ཕུལ་རེད། ཡང་དབང་ཆེན་སེམས་མ་ཕམ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར། དེ་ནས་མ་འདི་ནས་སྒྲོལ་མ་ག་རེ་ཚར་སོང་སྟེ། འོ་ཡ། དེ་ནས་རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་སྒྲིབ་གཉིས་བྱང་རྫོགས་པའི་སངས་རྒྱས་ཐོབ་པར་མཛད་དོ། དེ་མགོ་ལ་ག་རེ་རེད། ང་ཚོས་དྲིལ་བུ་བཞག་རྒྱུ་ཡིན་པ་རེད་བ། འདི་ས་རེད་པས། རྗེ་བཙུན་བཅོམ་ལྡན་འདས་མ། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ནས། རྫོགས་པའི་སངས་རྒྱས་ཐོབ་པར་མཛོད། དྲི་མ་ཐམས་ཅད་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡང་བདེ་བ་ཐམས་ཅད་སྐྱིད་པ་སྒྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིགས་རྣམས་དྲི་མེད་འཆོལ་བར་འགྱུར་བ་སྣ་ཚོགས་དང་། རྨི་ལམ་ངན་དང་མཚན་མ་འཇིགས་པ་ཇི་སྲིད་ཉེ་བར་འཚེ་བ་རྣམས། མྱུར་དུ་ཞི་ཞིང་མི། འཇིག་རྟེན་འཇིག་རྟེན་ལས་ནི་འདས་པ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་རྣམས། ཕུན་སུམ་ཚོགས་པ་དེ་རྣམས་འབད་མེད་ལྷུན་གྱིས་གྲུབ་པར་མཛད་དུ་གསོལ། འོ་དེ་ལ་མེད་དྲིལ་བཏབ་བཞག་རྒྱུ་ཟེར། དྲིལ་བཏབ། ཨ་ཡ། ད་དེ་ཚར་ཚར་ནི་ག་རེ་རེད། ཡང་ཆེ་འབྲིང་གཅིག་རེད་འདུག་ཨོཾ་ཨཱརྱ་ཏཱ་རེ་སརྦ་རོ་ག་ཧ་ར་ཨཱ་ག་ཏྲ་སོགས་གཅིག་པ་ད། ཨཱ་ག་ཏྲ་སོགས། ཨོཾ་ཨཱརྱ་ཏཱ་རེ་སརྦ་རོ་ག་ཧ་ར་པཱནྡེ་ཏྲ་སོགས། ཨོཾ་ཨཱརྱ་ཏཱ་རེ་སརྦ་རོ་ག་ཧ་ར་པུ་པི་ཟེར་ད་དེ་ཚོ་ཏོ། ཨོཾ་ཨཱརྱ་ཏཱ་རེ་སརྦ་རོ་ག་ཧ་ར་དྷཱུ་པེ་ཏྲ་སོགས་སོ། དྷཱུ་པེ་ཏྲ་སོགས་སོ། ཨོཾ་ཨཱརྱ་ཏཱ་རེ་སརྦ་རོ་ག་ཧ་ར་ཨཱ་ལོ་ཀེ་མ་རེད། ཨཱ་ལོ་ཀེ་ཏྲ་སོགས་སོ། ཨོཾ་ཨཱརྱ་ཏཱ་རེ་སརྦ་རོ་ག་ཧ་ར་གནྡྷེ་ཏྲ་སོགས། ཨོཾ་ཨཱརྱ་ཏཱ་རེ་སརྦ་རོ་ག་ཧ་ར་ནཻ་དྷེ་ཏྲ་སོགས། ཨོཾ་ཨཱརྱ་ཏཱ་རེ་སརྦ་རོ་ག་ཧ་ར་ཤ་ཏ་ཏྲ་སོགས་སོ། སྤྱིར་བཏང་ག་རེ་རེད་ཟེར་ན། ཕྱག་ལེན་དེ་ལ་ད་གསུམ་བཤད་ཚུལ་ཡོད་རེད་ད། ཕྱག་ལེན། ཕྱག་ལེན་ག་རེ། མཐོང་བ་བརྒྱུད་པའི་ཕྱག་ལེན་ཟེར། མིག་གིས་བལྟས་ནས། ཚོགས་ཞུགས་ནས་དཔེར་ན་ཕྱག་རྒྱ་བྱེད་ཡ་དེ་ཚོ་མིག་གིས་བལྟས་དེ་བཞག་དེ་ལ་མཐོང་བ་བརྒྱུད་པའི་ཕྱག་ལེན་ཟེར། ད་དེ་ནས་ཕྱག་ལེན་གཅིག་དེ་ག་རེ། དཔེར་ན་ཡི་གེ་ནས་ཡོད་འཇོག་ཡིག་ཆུང་འདུག་ཡིག་ཆུང་ནས་བལྟས་ནས་དེ་འདྲའི་སྐད་ཡ་དེ་ལ་ད་ཁོ་རང་ཕྱག་ལེན་གཅིག་རེད། ད་དེ་འདྲའི་མ་ཤེས་པ་ཞིག་ནི་ད་ཡིག་ཆུང་དང་དེ་ནས་མིག་ལྟ་ཡ་དེ་མེད་ནས་ཁ་ནས་མ་བཤད་ཡ་དེ་གཅིག་བྱས། ད་ཐུག་ནས་ནི་གཟབ་གཟབ་མ་བྱས་ན་ག་རེ་དེ་ནོར་དགོས་ཟེར་ན། མཐོང་བ་བརྒྱུད་པའི་ཕྱག་ལེན་ནོར་ཉེན་ཁ་ཡོད་ཟེར་བ་རེད། དཔེ་ཆ་ངེད་ཀྱིས་ནོར་ཡོད་ན། ངས་དེ་ནས་མ་ཕྱག་རྒྱ་འདྲ་པོ་དེ་འདྲ་བྱས་ནས་སྐད་སྐད་ལ་ནོར་ན། ད་ཁྱོད་ཚོ་དེ་ལྟ་ན་ཁོ་དེ་བྱས་ད་དེ་རེད་དྲན་རོགས། འོ་དེ་བྱས་ན་དེ་ལ་ནོར་ཉེན་ཁ་ཡོད་རེད། དེ་ངོ་མ་གཅིག་ག་རེ་བྱས་ཟེར་ན། ང་ཚོ་མཁན་རིན་པོ་ཆེ་རེད་བ། ང་ཚོ་མཁན་རིན་པོ་ཆེ་དཔེ་ཉམ་ཆུང་ཡོད་འདུག་བ། ད་ཕལ་ཆེར་ང་ཚང་མ་མ་ལས་ཀ་ལ་ཡིན་ས་རེད། ཉམ་ཆུང་ཡོད་དེ་དེའི་སྐབས་ལ་ད་རྒྱ་དཔེ་གཞན་དག་ཅིག་རེད། ད་ལྟ་རྒྱ་དཔེ་པང་ལ་ཟེར་དེ་མ་རེད། གཞན་པ་ཅིག་དེ་བྱས་ནས་ད་ཁོ་གིས་རྒྱ་དཔེ་དེ་ཚོ་དེ། རྒྱ་དཔེ་དེ་དེའི་སྐབས་ནས་ད་ལྟ་ཉི་ཧོང་ལབ་རེད། ད་བོད་སྐད་བྱས་ན་ཉི་ཧོང་དེ་ཚོ་དེའི་སྐབས་ནས་ག་རེ་བྱས་ཟེར་ན། ད་ལྟ་དེ་གློག་བརྙན་དེ་འདྲ་བཅའ་ཡ་འདུག་བ། ད་ལྟ་འདྲ་པོ་བྱས་ནས། དེ་བྱས་ནས་ད་ཁོ་རང་གཞན་སེལ་གྱི་ལུགས་རེད་ཟེར། ཁོ་གིས་ད་ཞལ་ཏེ་བྱས་ནས་གཞན་སེལ་ལུགས་བྱས་ཏེ། ད་མཁན་རིན་པོ་ཆེ་རྡོ་རྗེ་སློབ་དཔོན་ཡིན་པ་རེད་བ། མཁན་རིན་པོ་ཆེ་ཧང་སང་ཡ་ཉམ་ཆུང་ཡིན་ས་རེད་བ། ཚང་མ་དགེ་བཤེས་བྱས་ནས་དུ་བྱས་ཏེ་རེད་ཟེར་དགོས་རེད། དེ་བྱས་ནས་ཁོ་ག་རེ་བྱེད་དགོས་རེད། དེ་བརྙན་ཐུང་དེ་པར་ནས་ཁོ་བརྡ་བཟོ་དགོས་ད། ཡི་གེ་སྤྲོད་ནས། ཡི་གེ་སྤྲོད་དེ་ཚར་ཚར་ནས་ག་རེ་ཟེར་ན། དེ་མ་ཚར་ཚར་ནས་ད་ང་ཚོ་གྲྭ་པ་དེ་ཚོ་ཁ་ཤས་ཤིག་སྐད་བཏང་ནས་ད། དེ་རེད་འདུག་པས། དེ་ག་ནང་དུ་ལྟ་ཞོག་ལབ་དགོས་ན། དེ་ཁོ་ག་རེ་ལབ་ཟེར་ན། མཁན་རིན་པོ་ཆེ་གཞན་སེལ་མ་བབས་ཚར་ནས་ད་གཞན་དག་དེ་ཡོད་ཙང་དེ་ལྕེ་ལེ་ཅིག་བརྐྱངས་འདུག་བ། འོ་ཁོ་རང་གི་དྲན་ནས་ད་མཁན་རིན་པོ་ཆེ་དེ་ནས་མ་ཁྲི་ལ་མ་བབས་ཚར་ནས་ད་ལྕེ་ལེ་ཅིག་བརྐྱང་དགོས་ཟེར་ཏེ་ཁོ་ཡི་གེ་དེ་སྤྲོད། བྱས་ཙང་གཞན་སེལ་ཚར་ཚར་ནས་མཁན་རིན་པོ་ཆེ་གིས་ལྕེ་ལེ་བརྐྱང་དགོས་ཟེར་ཁོ་ཁྲིད་དང་ད་ཡིན། དེ་ཁོ་ཚོ་གང་ག་གད་མོ་ཤོར་རེད་རོ། ཁོ་ཚོ་གང་ག་གད་མོ་ཤོར། དེ་མ་རེད། མཁན་རིན་པོ་ཆེ་དཔེ་ཉམ་ཆུང་ཅིག་འདུག་བ། དུས་ཚོད་མ་དེ་མ་རེད་ཟེར། འོ་དེ་འདྲ་བྱས་ནས། དེ་འདྲ་ཡོང་དགོས་ད་ག་འདྲ། དེ་ནང་བཞིན་བྱས་ནས་ད་ལྟ་འོང་ཚར་གཅིག་ལ་ག་རེ་ཟེར་ན། ང་ཚོ་ད་སང་ཉིན་སང་ཉིན་འཆི་མེད་གླིང་ཡོད་བ། འཆི་མེད་གླིང་སང་ཉིན་འཆི་མེད་གླིང་ཚོགས་གྲོལ་བོད་ཟླ་7་པ་ཚེས་པ་15་ལ། འོ་ད་ག་དེ་ཡང་བཟོ་གི་ད་དེ་རེད། འོ་དེ་བྱས་ནས་འཆི་མེད་གླིང་ནང་ལ་ཞྭ་ཞིམ་པོ་ཡོད་དར་ཟེར་ར། བལ་ད་ག་ས་ག་ལ་ཆེ་དུ་ལྐོག་འགྲོ་གི་འདུག་བ། ཞྭ་ཞིམ་པོ་ཡོད་ཟེར། ད་ལྟ་ཞྭ་ལྷག་འདྲ་བ་དེ། ད་གཏོར་མ་བཅག་གཏོར་ཆེན་བཅག་གི་རེད་བ། གཏོར་ཆེན་བཅག་ནས་ད་གཏོར་མ་དེ་ནི་ཞྭ་དེ་ཡག་པོ་མ་བཀག་ན་ག་རེ་བྱས་ན་གཏོར་མ་མགོ་ཁུབ་འགྲོ་གི་རེད། ཞྭ་གི། དེ་ཁུབ་ན་ག་རེ་བྱས་ན་དགེ་རྒན་གྱི་ཁ་འཛིན་གྱི་ཉེས་འཁྲི་དགོས་རེད། ཉེས་པ། ཉེས་འཁྲི་ཟེར་ན་ག་ཚོད་ད་ཉེས་པ་བཏང་དགོས་རེད་བ། དེ་བྱས་ནས་ད་ག་རེ་བྱས་རེད། ཁ་འཛིན་གྱི་དེ་ནི་མི་གཅིག་མི་ལ་དེ་ནི་ཁོ་རྒྱུག་པ་ཅིག་ཁུར་དགོས་ད། ཁོ་ཡིན་ཡང་ད་ག་རེ་བྱས་ཚེ་ཞྭ་བཀྲུ་ས་རེད་ད། ད་དེ་ནས་ཡང་ང་ཚོ་མི་ནི་མེ་ཤོར་ནས་ཡང་ཕ་ནི་མི་གཅིག་གིས་ཡང་ཁོ་རང་དེ་དོ་སྣང་བྱེད་ལྷག་འདུག་ད་ཁོ་ཡི་གེ་སྤྲོད་རོགས་ད། ཡི་གེ་སྤྲོད་དེ་བྱས་ནས་ད་ཁོ་རང་ཕར་འགྲོ་ན་ཕ་ཡུལ་ལ་ད་ག་འདྲ་འདྲ་སྟོབས་ཆེ་དེ་བཙུགས་འདུག་ད་བཙུགས་དེ་བྱས་ཙང་ཁོ་གིས་ད་རྒྱུག་པ་ཁོ་བྲོས་ཚར་ད་མ། དེ་ནས་ཞུ་གུ་རེད་ཞུ་གུ་རེད། ད་དེ་ནས་ལྷ་ས་ད་དེ་ཁོ་ལྷ་ས་རེད་ད་རོ། ལྷ་ས་མ་དེ་ནས་ཁ་ཤས་ད་རྒྱུག་པ་ཁ་ཤས་ཀྱིས་མ་ཕ་རེད་ད། མ་ཕ་ནས་བྱས་ཙང་སྟོབས་ཆེན་མགོ་ལ་རྒྱུག་པ་ཅིག་ཁུར་འགྲོ། དེ་རྒྱུག་པ་དེ་ཁོ་ག་རེ་བྱེད། དེ་བླ་མ་རྒྱུག་པ་ཤང་ལིང་རེད་ལབ་འདུག་ད་ ད་ཁོ་ཚོས་དང་པོ་ཐོ་ཅོ་ཀུན་གྱིས་ག་ནས་ཁྱད་མཚར་ག་ནས་ཁྱད་དེ་ནས་ཁྲིད་དོ། གཞུག་གུ་བསམ་བློ་བཏང་ན་བྱས་ཙང་ཁྱིམ་མིའི་ལུས་ནང་ལ་ཞྭ་མང་པོ་ཡོད། ཞྭ་དེ་ཚོ་གཏོར་མ་མགོ་འཁོར་རུ་ཅིག་དེ་བཀག་ས་རེད་བ། འོ་དེ་འདྲ་བྱས་ནས་མ་རེད་དེ་ཡོང་དགོས་རེད་རོ། འོ་དེ་ཚོ་བྱས་ཙང་། ཀ་ཀ་ལ་འོང་ག་ལོ་ཙེ་གི་རེད་ད། འོ་དེ་རེད་ནོར་ཆེ་ཤོས་དེ་བྱས་ཙང་། གཟབ་གཟབ་མ་བྱས་ན་བྱས་ཙང་མཐོང་བ་འཇིགས་པའི་ཤང་ལེ་ཟ་གི་འདུག་འོ་མཐོང་བ་མི་མཐོང་བ་དེ་ནི་འོ་དེ་ཉེན་ཁ་ཚ་ཤོས་ཡོད། ད་ཡི་གེར་བཀོད་ཡོད་ན་དེ་དྲག་རོ། ཁོ་ཡི་གེ་ནང་བཀོད་འདུག་ན་ཁོ་ཧ་གོ་རེད་རོ། དེ་ཁོ་དེ་ལྟ་ནི་དེ་འདྲ་དེ་འདྲ་ཅི་ཡོད་རོ། འོ་དེ་ཟེར་ནི། འོ་དེ་འདྲ་བཤད་ཡ་ཡོད་དེ། དེ་འདྲ་བ་ཞིག་ངས་དེ་ནས་འོ་ཀ་ཀ་ན་ནི། འོ་དེ་རེད་ད་འགྲིག་སོང་། ད་དེ་ཚ་ཚ་ནི་ད་ང་ཚོ་ག་རེ་བྱེད་རེད། རྒྱུ་མཚན་འབྲས་བུའི་བར་བདག་གྱུར་ཅིག་དེ་འགྲོ་ས་རེད་བ། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་ཇི་སྲིད་བགྱིས་པའི་ཚོགས་རྣམས་འགྲོ་ལ་ཕན་སེམས་ཡིན། དེ་མགོ་ལ་ཡང་རྡོ་རྗེ་དང་དྲིལ་བུ་ཕར་ག་ལེ་བཞག་ད་དེ་ཚ་ཚ་བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དེ་ཚོ་དགེ་ཚོགས་ཅིག་ས་ཡི་འདུག་ག་འོ་དེ་ད་མཎྜལ་དེ་ཕུལ་ནས་ག་ལེ་བྱས་ནས་དཀོན་གཉེར་ཡང་འགྲོ་ནས་ག་རེ་བྱེད་ཀྱི་རེད། ཁ་སང་ང་ཚོས་ཞལ་ཟས་བརྒྱད་བཟོ་ཡ་རེད་བ། ད་ཁྱོད་གང་ག་དོགས་པ་ཐོན་ཡོད་རེད། ཁ་སང་ཞལ་ཟས་ཁྱད་པར་འདི་ཚར་བཞི་མ་གཏོགས་འགྲིག་མ་སོང་། ཞལ་ཟས་ནི་བརྒྱད་བཟོ་དེ་ག་རེ་བྱེད་ཡིན་ན། ར་ད་གལ་སྲིད་བསམ་བློ་བཏང་ཡོད་ན་ཁོ་དྲི་བ་དང་ལབ་ཡོད་རེད། ན་ད་དེ་ག་རེ་བྱེད་ད་ད་ལྟ་གཞི་ནས་ཞིབ་མོ་རྒྱག་དགོས་ད། ཁོ་ད་གིན་ཆེ་འབྲིང་ཚར་བཞི་བྱེད་བ། དེ་ལ་ཞལ་ཟས་བཞེས་ཏེ་ག་ལེ་མ་བཤམས། དེ་ག་ལེ་བྱས་ནས་ཞལ་ཟས་ཕར་བཞག་དགོས། ད་སང་ཉིན་ང་ཚོས་མཆོད་པ་སྒྲིག་སྟངས་དེ་བཏང་། མཆོད་པ་སྒྲིག་སྟངས་དེ་སྒྲིག་མི་ག་རེ་མགོ་ནས་མར་སྒྲིག་རྒྱག་པ་རེད་བ། མཆོད་པ་བསྡུ་དུས་ག་རེ་མཐའ་ནས་ཡར་འདུག་ཁོ་ལུགས་འཇུག་ལྡོག་གཉིས་ཀྱི་མཚན་ལྡན། དེ་བྱས་ནས་ཁ་ཚོ་ཚོགས་གཞུང་དེ་བྱས་སོང་བ། དྲིལ་བུ་ག་རེ་དྲིལ་ལྡན་དེ་མར་དྲངས་ནས་མགོ་ལ་མར་དྲངས་སོང་བ། ཡར་བསྡུ་ནས་ག་རེ་མཐའ་ནས་ཡར་བསྡུ། ཁོ་ལུགས་འཇུག་ལུགས་ལྡོག་གི་མཚན་ལྡན་རྐྱང་རྐྱང་། འོ་དེ་བྱས་ནས་ཆེ་འབྲིང་སྒྲིག་སྟངས་ད་ག་རང་རེད། ད་ག་རེ་སྐད་ཆ་སྡོམ། ད་དེ་བྱས་ནས་ཞལ་ཟས་དེ་ག་ལེ་མར་བཤམས། དེ་སྟེང་སྒོ་ལ་ད་གིན་ཞལ་ཟས་གསར་པ་གཉིས་བྱས། དེ་ནས་མཆོད་པ་དེ་གང་ག་ཁ་གསོ་བྱས། མཆོད་པ་ཚར་བཞི་འོ་དེ་རེད་ད། བདག་གཞན་ལུས་ངག་ཡིད་གསུམ་ཟེར་བ་སྟེང་སྒོ་ལ་ག་ལེ་བྱས་ནས་ཚིག་མཚམས་འདྲ་པོ་བྱས་ནས་འོ་སྟེང་སྒོ་རེད། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དེ་ཚོགས་དགེ་ཚོགས་ཀྱིས། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚུལ་ཆེན་པོས། བློ་ཡིས་ནི་བླ་མ་ཡི་ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་ཅིག་ཨེ་ཏ་གུ་རུ་རི་ན་མི་འདྲ་ལ་ཀ་ནས་ཡང་དང་ཡང་མེད། ད་དབང་གི་རྩེ་མོ་བམ་རིམ་ལ་ཤང་ཚོ་དེ་ནི་ཚར་ག་ཚོད་འདི་རེད། ཚར་བདུན་འདི་རེད་བ། འོ་གཉིས་གསུམ་བདུན་ཡིན་པ་རེད་བ། ད་ཚར་བདུན་འདི། ད་ཚར་བདུན་འདི་ཚར་བའི་སྐད་ཆ་རེད་ད། ད་ལྷ་མོ་ལགས་ཀྱིས་ཡང་དག་བདེན་པའི་བློ་ལྡན་གང་གིས་རབ་དང་རྒྱས་ཏེ་ཟེར་བ་ད་དེ་རེད། ད་དེ་ནས་མ་དུས་ཚོད་ཏག་ཏག་བཤད་ཀྱི་འདུག་ལྷ་མོ་ལགས་ཀྱིས་ཡང་དག་བདེན་པའི་ཐེངས་སྐོར་གྲུབ་སྲིད། ལྷ་མོ་ལགས་ཀྱིས་ཡང་དག་བདེན་པའི་བློ་ལྡན་གང་གིས་རབ་དང་རྒྱས་ཏེ། སྲོད་དང་ཐོ་རེ་ལངས་པ་ཞིག་ནི། དྲན་པས་མི་འཇིགས་ཐམས་ཅད་རིག་སྟེ། སྡིག་པ་ཐམས་ཅད་རབ་ཏུ་ཞི་བའི། ངན་འགྲོ་ཐམས་ཅད་འཇོམས་པ་ཉིད་དུ། རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས། མྱུར་དུ་དབང་ནི་བསྐུར། འདི་ལས་ཕྱི་ནས་ཉེ་བར་དུ་ཡང་། སངས་རྒྱས་གོ་འཕང་མཐར་ཐུག་དོན་དུ། དེ་ཡི་དོན་ནི་དྲག་པོ་བསྟེན་ནས་སྤང་བ་གཞན་ཡང་སྒྲུབ་པ། ཟད་པ་དང་ནི་མཐུན་པ་ཉིད་ཀྱིས། དྲི་བའི་རེ་འདོད་སེལ། འདི་ན་རེ་འདོད་དུག་གིས་ཟིན་ནས། སྡུག་བསྔལ་ཚོགས་ནི་རྣམ་པར་མང་། སེམས་ཅན་གཞན་པ་གཉིས་སུ་འདོད་དང་། མངོན་པར་བརྗོད་ན་བུ་འདོད་བུ་ནི་བུ་དང་རྗེས་སུ། ད་དེ་ནས་མ་ནང་བཞིན་བྱས་ཙང་ང་ཚོ་ནང་བཞིན་ཁ་ཤས་བྱས་ཙང་སྤུ་གུ་དེ་འདྲའི་བཤད་ཡ་མི་རེད་ན་ཁ་ཤས་མོ་བྱས་ནས་བྱས་ཙང་སྒྲོལ་མ་འབུམ་ལྡན་ལྡན་ཟེར་བ་ད་དེ། བུ་འདོད་བུ་ནི་བུ་དང་འགྱུར་ཞིང་། ད་གནས་སྐབས་ཀྱི་ཕན་ཡོན་དེ་རེད་བ། བུ་འདོད་བུ་ནི་བུ་དང་འགྱུར་ཞིང་། ནོར་འདོད་བུ་ནི་ནོར་རྣམས་ཉིད་འགྱུར། སྡིག་པ་ཐམས་ཅད་ཐོབ་པར་འགྱུར་ལ། བགེགས་རྣམས་མི་འཇིགས་སོ་སོར་འབྱུང་གྱུར་ཅིག་ཟེར་བ་དེ། ད་དེ་འགྲིག་འདུག་དེ་མགོ་ལ་གྲུབ་པ་སྤྲད་བྱས། ད་དེ་ནི་ག་རེ་དེ་བར་དུ་རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཆེ། ད་དེ་ནི་ད་རེད། ག་རེ་ད་གིན་དྲི་དེ་ཤཱཀྱ་མ་རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཆེ། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་གཉིས་རྫོགས་ནས། རྫོགས་པའི་སངས་རྒྱས་ཐོབ་པར་མཛོད། དྲི་མ་ཐམས་ཅད་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བ་མཆོག་ཐོབ་ནས། ཐམས་ཅད་དགྱེས་པར་སྒྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིགས་དང་ནད་ལ། དོན་མེད་འཆི་བར་འགྱུར་ན་ཟེར། རྨི་ལམ་ངན་དང་ཟེར། འཇིགས་པ་ཇི་ཙམ་ཉེ་བར་འཚོ་ནས། མྱུར་དུ་ཞི་ཡི་མ་ཟེར། འཇིག་རྟེན་ཇི་ཙམ་ལུས་འདི་བ། བཀྲ་ཤིས་དང་ཕུན་སུམ་ཚོགས་པ་དང་། འབད་མེད་ལྷུན་གྱིས་གྲུབ་པར་མཛད་དུ་གསོལ། འོ་དེ་ནས་ཡང་ག་རེ་རྗེ་བཙུན་བཅོམ་ལྡན་འདས་མ་ཟེར་དེ་བར་དུ་ཚར་གསུམ་དེ། ད་ཚར་གསུམ་དེ་ནི་འབད་མེད་ལྷུན་གྱིས་གྲུབ་པར་མཛད་དུ་གསོལ། འགྲོ་ལ་ཕན་ཕྱིར་དམ་ཆོས་སྤེལ་བ་དེ་ཚར་གསུམ་པ་དེ་མགོ་ལ་འགྲོ་ལ་ཕན་ཕྱིར་དམ་ཆོས་སྤེལ་བ་དེ་བ་དེ་ནས་མ་འདས་གི། ད་རྗེས་མིག་འདི་འདོན་སྟངས་དེ་ཁ་ཤས་ད་དེ་ནས་མ་ཁ་ཤས་ཆང་ཚོ་འདོན་གྱི་འདུག་ད་རེད་བ། འོ་ད་རྗེས་མིག་དེ་རེད། འབད་མེད་ལྷུན་གྱིས་གྲུབ་པར་མཛད་དུ་གསོལ་ཚར་གསུམ་པ་དེ་འདོན་ཚར་བ། དེ་ནས་འགྲོ་ལ་ཕན་ཕྱིར་དམ་ཆོས་སྤེལ་བ་དང་། རྟག་ཏུ་བཤད་སྒྲུབ་བྱང་ཆུབ་སྟོང་ཉིད་དོན་དུ་ཞལ་གསུངས་པ། ཡང་དབང་འདི་དང་ཕན་ཕྱིར་རྒྱལ་བའི་དཀྱིལ་འཁོར་ཟད་ཞིང་དགའ་བ་དང་། པདྨ་དམ་པ་ཞིག་སྣང་བ་མཐའ་ཡས་རྒྱལ་བའི་ལུང་བསྟན་དཔག་ཡས་དང་། བདག་གི་ཚེ་རིང་ངན་ནས་སྒྲོལ་བ་ལ། དེ་ཚོ་སངས་རྒྱས་སྔོན་ཆད་ཆོས་ཉིད་ཡེ་ཤེས་འོད་དཔག་མེད་ནས། འཇམ་དབྱངས་དྲན་པ་ཆོས་ཀྱི་སྤྱན་འཁོར་དུ་འཁོར་ཚེ་ཆོས་ཀྱི་སེམས་བཟང་པོ་ཅི་འདྲ་དེ་འདྲ་ཁོ་ན་བདག་བཟུང་བའི་ཆོས་ལ་བརྟེན་ཅིང་གསོལ་བ་འདེབས་བདག་སོགས་ཁ་ནས་ནད་དང་ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ་ཟེར་བ་ད་དེ་བར་དུ་ད་དེ་ནས་ཚར་བདུན་དེ་ཚར་ཚར། ད་ཁོ་རུ་དོན་འདུག་ཨ། ཡང་འདྲེན་མཆོག་གྲངས་སུ་བྱས་ན་མཚམས་འདི་ནས་སླར་ཡང་ཆད་པ་ཆོས་ཉིད་ཉེས་བྱས་རྣམས་གསར་པ་བཤམས་ཏེ་ཟེར་འདུག་ད་ག་ཚོད་ན་ཁྱེད་རང་དེ་འདྲའི་འདྲེན་མཆོག་ཚར་གཉིས་བཏང་གི་ཡིན་ན་ཟེར། ད་ད་ངས་ཁྱེད་ཆད་པ་ཆོས་ཉེས་བྱས་ད་ངས་ཁ་སང་བཅད་དེ་བསམ་སོང་། འོ་དེ་བཤམས་ནས་ག་རེ་འདེགས་ད་ག་ནས་མ་འདེགས་ཟེར་ན། དང་པོ་ཆད་པ་ཞེ་ལེན་བཅད་ཡོད་མ་མགོ་མགོ་ལ། ཆད་པ་ཞེ་ལེན་དེ་བཅད་ཁྲི་སོ་དེ་དགོས་རེད་ཟེར་ན་ཁྲི་སོ་དེ་དགོས་མ་རེད། ད་ག་ནས་མ་རེད་ཟེར་ན་ད་ངས་ང་ཚོ་འདྲེན་མཆོག་གཉིས་བྱས་དེ་ནི་རེད་ཟེར་ན་སངས་རྒྱས་ཐམས་ཅད་འདས་པའི་སྐུ་རྡོ་རྗེ་འཛིན་པའི་ངོ་བོ་ཉིད་ཟེར་གྱི། འོ་དེ་ནས་ནི་མ་དེ་བར་དུ་གཅིག་པ་རེད་ཟེར་ད་འགྲོ་སྟངས། འདི་ཟེར་ར། འོ་ཚ་བཏང་ན་དེ་རེད། ཚ་མ་བཏང་ན་ད་ད་ག་རང་ཐུག་ནི་ཡོད་ནང་བཞིན། ད་དང་པོ་བྱས་པ་བཞིན་ལས་རེད་འདུག་ད་ང་ཚོས་ཚ་མ་བཏང་བར་དབང་དུ་བཏང་ན་ཕྱི་ལྟར་བཀྲ་ཤིས་འཕེལ་བར་མཛད་དུ་གསོལ་ལབ་ཚར་ན་ཚར་གཅིག་ཡིན་ན། ད་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ན་ཧཱུྃ་བྷྱཿ་ཟེར་དུ་བྱས་ནས་ག་ལེ་བྱས་ནས་བུམ་པ་དེ་ཕར་བསངས། ད་ཤེས་ད་དེ་ཁ་ཚུགས་ཀྱི་ཤོད་ཚད་ཡིན་པ་དུ་ཕར་བསངས་ནས་ག་རེ་བྱེད་རེད། ད་སོ་སོ་གི་ཐུགས་ཀ་སྙིང་ག་ད་དཔེར་ན་རྗེ་བཙུན་སྒྲོལ་མ་བསྐྱེད་ན་རྗེ་བཙུན་སྒྲོལ་མ་གི་ཐུགས་ཀ་ལ་མར་ཡི་གེ་ཏཱཾ་ཡིག་ཅན་དེ་ལ་མར་ད་ཁྲོ་བོ་དེ་འདྲ་བསྐྱེད་ནས་ཁྲོ་བོ་དེ་ཚོ་དུ་ཕར་བསྟོད་པ་སྤྲོ་ནས་ག་རེ་རེད། ད་བསམ་བློ་བཏང་ན་གསུམ་ཡོད་རེད། ཁྲོ་བོ་ག་རེ་གཅིག་དེ་ག་རེ་རེད། ཁྲོ་བོ་གཅིག་གི་དཔེར་ན་ང་ཚོ། དཔེར་ན་ཁྲོ་བོ་གཅིག་གི་ཞག་ཚོགས་དེ་ཡ་ཙ་དཔེ་གཅིག་བཞག་དཔེ་གཅིག་ག་རེ་རེད། སེང་གེ་གཅིག་གིས་ག་རེ་གླང་གཅིག་ཁྱུ་མ་དེ་ག་རེ་བ་དེ་དོ་དེ་དཔེ་བཞག་ནི་ག་ན་ཁྲོ་བོ་གཅིག་བསམ་བློ་བཏང་ནི་ད་ག་ནས་ཤོག་ཅིག་དུས་གང་ག་བགེགས་གང་ག་མ་སྤྲད་ས་མེད་པ་བྱེད་ཤོག་ཟེར། གཅིག་གིས་ག་རེ་བསམ་བློ་གཏོང་དགོས་ཟེར་ན། གཅིག་དེ་བསམ་བློ་ག་རེ་བཏང་དཔེར་ན་ཕྱོགས་བཞི་དང་མཚམས་བཞི་སྟེང་འོག་གཉིས་བྱས་ནི་ཁྲོ་བོ་10་བསམ་བློ་བཏང་ནི་འོ་བགེགས་པ་སྤྲད་ཡོད་ཀྱི་འོ་དེ་འདྲ་བསམ་བློ་བཏང་ན་འགྲིག་གི་རེད། ད་གང་ལྟར་ད། འགྲིག་ས་རེད་པས། ད་གཅིག་ཁོ་རང་དང་པོ་དེ་ད་གང་ག་མ། སྤྲོ་ཡི་གི་མེད་པ་དེ་འདྲ་བྱེད་ཡ་འགྲིག་རེད་ཟེར་བ་ད་དེ་ཡོད་རེད་ད། དེ་དུས་ཕྱིན་ནས་བུམ་པ་བསངས་ནི་ཡི་གེ་ཆ་ཡིན་པ་རེད་བ། འོ་ཆ་འདྲ་པོ་ཅིག་དུས་མ་བསངས། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ན་ཧཱུྃ་བྷྱཿ་ཟེར་བ་དེ་ཕྱིན། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས། ཨོཾ་ལས་རིན་པོ་ཆེ་ནི་ཡང་ཞིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཧཱུྃ་ཞི་བ་ལས་ཞི་བའི་ཆེ་ཞལ་ཟས་མེ་ཏོག་དུ་མ་ཞལ་ཟས་རོལ་མོ་རྣམས་དྭངས་ཤིང་ཐོར་བུ་མེད་ནམ་མཁའ་དང་མཉམ་པར་གྱུར། ད་དེ་ཕྱག་རྒྱ་ཆེ། ཨོཾ་ཨརྒྷཾ། པཱདྱཾ་རོ། ད་ག་རེ་པུཥྤེ། དྷཱུ་མ་ཨ་ལ་ད་པུཥྤེ་དེ་ཡིན་པ་པུཥྤེ། དྷཱུ་པེ། ཨཱ་ལོ་ཀེ། གནྡྷེ། ནནྡེ། ཤཔྟ། དེ་དུས་ག་ལེ་བྱས་ནས་གྲུབ་མ། ད་དེ་ག་རེ་མཆོད་པ་བྱིན་ལེན་རེད། མཆོད་པ་བྱིན་ལེན་སྐོར་ལ་ཕྱག་རྒྱ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། མཆོད་པ་ཕུལ་དུས་ཕྱག་རྒྱ་བྱེད་དགོས། མཆོད་པ་བྱིན་ལེན་སྐོར་ལ་ཕྱག་རྒྱ་བྱེད་དགོས་རྒྱུ་མཚན་ག་རེ་ད་གིན་ང་ཚོ་མཆོད་པ་དེ་ཚོ་གང་རྫས་གང་ག་བྱིན་ལེན་བྱ་དགོས་རེད་བ། རྫས་བྱིན་ལེན་བྱ་བ་ནང་བཞིན་ཁོ་རའི་ལག་པ་ལ་ཕྱག་རྒྱ། སྤྱིར་བཏང་ཕྱག་རྒྱ་དེ་ལ་ག་ཚོད་ཡོད་ཟེར་ན་དེ་ནི་མ་ག་རེ་ལ་ཟེར། ད་ལྟ་དེ་མཆོད་པ་དེ་གི་ཕྱིའི་མཆོད་པ་ཟེར་དུ་རེད། སྤྱིར་བཏང་ཕྱིའི་མཆོད་པ་ནང་མཆོད་པ་གསང་མཆོད་པ་དེ་ཁོ་ན་ཉིད་མཆོད་པ་བཞི་ཡོད་རེད་བ། ད་ལྟ་ཕྱིའི་མཆོད་པ་དེ་ག་རེ། རྫས། ད་ངོ་དེ་ཅི་སྡོམ་བྱེད་དུ། རྫས་བྱས། དེ་ནི་ག་རེ་སྔགས་བྱས། དེ་ནི་ཕྱག་རྒྱ་བྱས། དེ་ནི་ཏིང་ངེ་འཛིན་བྱས། དེ་ཁོ་ན་ཉིད། ལྔ། རྫས་ཀྱི་མཆོད་པ་ཟེར་རྫས་སྒྲིག་ཡ་དེ། ད་ཕྱག་རྒྱ་བྱས། ཕྱག་རྒྱ་བྱས་དེ་ཕྱག་རྒྱ་གི་མཆོད་པ། དེ་ནི་སྔགས། ཨོཾ་སརྦ་ཏ་ཐཱ་ག་ཏ་ཨརྒྷཾ་ཟེར་འདི་དེ་སྔགས་མཆོད་པ། མ་བོས་པར་སྤྲོ་བ་དེ་ཏིང་ངེ་འཛིན་གྱི་མཆོད་པ། འཁོར་གསུམ་མི་དམིགས་པར་བསམ་བློ་བཏང་ཡ་བྱས། ཨོ་ད་རང་བཞིན་མེད་པར་བསམ་བློ་བཏང་དེ་ཁོ་ན་ཉིད་ཀྱི་མཆོད་པ། སྤྱིར་བཏང་མཆོད་པ་གཅིག་ལ་དེ་གང་ག་ཚང་གི་རེད། ཕྱིའི་མཆོད་པ་གཅིག་ལ་དེ་ནི་ཚང་དགོས་ཟེར་རོ། ད་དེ་མགོ་བཞག་ར། དེ་འདི་འདུག་སོང་། ད་ང་ཚོ་སང་ཉིན་དེ་ཚར་ཚར་ནས་ག་རེ་ཡིན་ཟེར་ན། བླ་མ་མཆོད་པ་དང་འབྲེལ་བའི་སྒོ་ནས་ང་ཚོ་ཚོགས་ཕུལ་ཡ་དེ་ཡིན་རོ། སང་བླ་མཆོད་དེ་བཀོད་ཤོག་དེ་ང་ཚོ་མ་ཏིས་ཏིས་ཤེས་ན།